ལགས་སོ། བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞུ་ཡ་ཡིན། ད་ད་རིང་ཡང་བསྐྱར་ཅིག་བཅར་དགོས་ཁེལ་སོང་། ད་མ་བཅར་ཡུན་རིང་འགྲོ་སོང་རེད་བ། དེ་རིང་འདི་གནད་འགག་ཅིག་ཡིན། གནད་འགག་ཆེན་པོ་ཅིག་ཡིན། རྣམ་པ་ཚོ་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་འབོད་སྐུལ་ཞུ་ཡ་ཅིག་ལ་ཡ་འདི་གང་མང་མང་ཅིག་བརྒྱུད་སྐུར་གནང་རོགས་གནང་ཞུ་ཡ་ཡིན། ད་རྣམ་པ་ཚོ་རྟག་པར་རེ་ཞིག་མཁྱེན་གསལ་རེད་བ། ང་རང་གི་དོན་དག་མ་ཡིན་པ་ད་བོད་སྤྱི་པ་ལ་བསམ་བློ་བཏང་བྱས་ཨ་ནི་གོ་རྟོགས་སྤེལ་ཡ་དང་གསལ་བཤད་ཞུ་ཡ་དང་དེ་འདྲས་ཅིག་དུས་རྒྱུན་ནས་བཤད་བསྡད་ཀྱི་ཡོད་རེད། འདི་ལ་ཡ་རྣམ་པ་ཚོ་རྒྱབ་སྐྱོར་ཧ་ལས་པ་གནང་བྱས་ཨ་ནི་མི་མང་པོ་ཅིག་ལ་ཡ་གོ་རྟོགས་ཡག་པོ་ཞིག་ཕན་གྱི་ཡོད་ས་རེད་བསམ་ས་ཞིག་ང་རང་གི་ཚོར་བ་དེ་འདྲ་ཞིག་སླེབས་ཀྱི་འདུག་འདི་ཡིན་དུས་ག་ལ་དེ་རིང་བརྒྱུད་སྐུར་གང་མང་མང་གནང་རོགས་གནང་། དེ་གནད་འགག་ཅིག་ཡིན། དམིགས་སུ་བཀར་ནས་ད་ལྟ་སྐབས་སུ་བབས་པའི་ཨ་ནི་གངས་ཅན་སྐྱིད་གཤོངས་ནང་ལ་ཡ་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་ཁྲིམས་གཏུགས་བསྡད་མཁན་ཆོས་བརྒྱུད་ཁུལ་རེད། ཨ་ནི་ཆོས་བརྒྱུད་ཁུལ་གྱི་ཞུ་གཏུག་པ་རེད་བ། ཞུ་སྦྱོར་བ། ཨ་ནི་དང་ཨ་ནི་ཁོང་གི་ཁྲིམས་རྩོད་པ་རྣམ་པ་ཚོར་ད་ལོ་ན་གཞོན་པ་རྣམ་པ་ཚོ་འགྲམ་དེ་སླེབས་ཐུབ་ཡ་གི་ཨ་ནི་རྣམ་པ་ཚོ་བརྒྱུད་སྐུར་གནང་རོགས་གནང་། སྐད་ཆ་གནད་འགག་ཏོག་ཙམ་ཞིག་ཡོད། འོ་དེ་འདྲ་ཞིག་ཞུ་ཡ་ཡིན། ལགས་སོ། ད་ལྟ་མ་ཞུ་སྔོན་ལ་ཡ་ཐོག་མ་ཨ་ནི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་ནས། དེ་ནས་ད་དེ་ནས་མ་གཙོ་བོ་ཞུ་ཡ་དེ་ག་རེ་ཟེར་ན་མདང་དགོང་ད་སྤྱི་ཚོགས་དྲ་རྒྱ་ནང་ལ་ཡ་ཨ་ནི་ད་ང་རང་ཚོ་གསར་འགོད་པ་ཁག་ཅིག་གིས་ཨ་ནི་ད་ཁ་ས་བལ་ཡུལ་ཆོས་བརྒྱུད་ཁུལ་གྱི་ཞུ་གཏུག་པ་ཨ་ནི་སྐུ་ཚབ་རེད་བ། ད་ཆོས་བརྒྱུད་ཁུལ་གྱི་སྐུ་ཚབ་པ་བློ་བཟང་ལགས་དང་ཨ་ནི་བལ་ཡུལ་ཆོས་བརྒྱུད་ཁུལ་གྱི་ཁྲིམས་རྩོད་པ་རྣམ་པ་ཚོ་ལ་ཡ་དྲི་བ་དྲིས་ལན་ཅིག་སྐབས་ལ་ཡ་ད་ང་རང་ལ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་ག་རེ་སླེབས་སོང་ཞུས་པ་ཡིན་ན་འདི་ནི་མ་གསལ་གསལ་བ་ཅིག་ཞུ་གིན་རེད་བ། ད་དེ་ད་ཁྲིམས་རྩོད་པ་ག་ས་འཕྲིན་ལས་ལགས་དང་ཨ་ནི་བྱམས་པ་དབང་ཕྱུག་ལགས་རེད་མ་རེད་པས། འོ་དེ་འདྲ་ཁོང་རྣམ་པ་གཉིས་ཀྱིས་ད་དེ་ནི་མ་གསར་འགོད་གསལ་བསྒྲགས་ཤིག་གནང་བའི་ཤུལ་ལ་ཨ་ནི་ད་ལྟ་ག་ས་ཞུ་ད་ལྟ་གདོང་ཐུག་གི་རེད་བ། ད་ཁ་མཆུ་ཨང་22་དང་འབྲེལ་བའི་ཐོག་ནས་གདོང་ཐུག་གི་ཡང་ཁ་མཆུ་ཅིག་ཚུར་བཙུགས་འདུག་བ། དབུས་འོས་བསྡུ་གི་ད་ལས་བྱེད་གསུངས་གནང་གི་འདུག་སྟེ་ལས་བྱེད་ད་དབུས་འོས་བསྡུ་གི་འགན་འཛིན་མཆོག་ལས་བྱེད་ཀྱི་ངོ་བོ་ལ་གཟིགས་ཀྱི་ཡོད་ན་མེད་ན་ཡང་ལས་བྱེད་ཟེར་དུས་ག་ལ་དངོས་གནས་བྱས་ན་དྲུང་ཆེ་མེན་འདབ་ཨ་ནི་ཡི་གེ་ཡན་འདབ་ལ་ལས་བྱེད་ཟེར་དགོས་རེད་བ། ད་ངས་འདི་ཞེ་དྲག་ཞེ་དྲག་མགོ་ཚོས་མ་སོང་། ད་སུ་ལ་ཞུ་གི་ཡོད་ན་གང་ལྟར་དབུས་འོས་བསྡུ་ལས་ཁང་གི་ལས་བྱེད་ཡིན་ན་རེད། འོས་བསྡུ་འགན་འཛིན་ཡིན་ན་རེད། འོས་བསྡུ་གི་ལས་ཁང་གི་ངོས་ནས་ཡིན་ན་རེད། ད་ཆོས་བརྒྱུད་ཁུལ་གྱི་ཨ་ནི་ཁྲིམས་རྩོད་པ་ལ་ཚུར་ཨ་ནི་ཁྲིམས་བཙུགས་གནང་འདུག་བ། འདི་ཡི་དོན་ཚན་དྲུག་ལ་དབྱེ་བ་བཅད་ནས་དེ་འདྲའི་ཅིག་གསལ་ཞིང་གསལ་བ་ཅིག་མང་པོ་ཅིག་གནང་སོང་འདུག་བ། འདི་ངས་དེ་རིང་མདང་དགོང་ཉན་པ་ཡིན། ད་མདང་དགོང་ད་ང་ཕྱི་པོ་ཕྱི་པོ་ཅིག་ལ་ཡ་མཐོང་ཡ་རག་སོང་རེད་བ། དེ་རིང་ཞོགས་ཀས་ད་ལས་ཀ་བྱེད་ཀྱི་བྱེད་ཀྱི་ནང་གི་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་ཡ་འདི་ཉན་གི་ཉན་གི་བྱེད་ཡིན། ད་ང་རང་ལ་ཡ་བསམ་བློ་ལ་ཡ་ཁྱད་མཚར་ཞེ་པོ་ཅིག་སླེབས་སོང་། ད་འདི་ངས་རྗེས་ལ་ཞུ་ཆོག་པ། ད་ལྟ་འདི་ད་ཆོས་བརྒྱུད་ཁུལ་གྱི་ཁྲིམས་རྩོད་པ་རྣམ་པ་ཨ་ནི་རྣམ་པ་གསུམ་གྱིས་ད་ད་ལྟ་ད་འདི་འཕྲིན་ལས་ལགས་ཀྱིས་མ་རེད་པ། བློ་བཟང་ག་ས་དབང་ཕྱུག་ལགས་ཀྱིས་གསུངས་པ་བྱས་ན་ད་འདི་ཚོ་ཧ་ལས་པའི་ཨ་ནི་ཚད་ལས་བརྒལ་བའི་ཨ་ནི་སྐྱོན་བརྗོད་ཆེན་པོ་ཞེ་པོ་ཅིག་ཚུར་ཁ་མཆུ་གཏུགས་བཞག་ད་ཁོ་རང་གི་བསམ་བློ་ཆེན་བློ་ཕམ་ཅིག་གནང་གི་འདུག་བ། ད་དེ་ཚང་མ་ལས་བྱེད་རྣམ་པ་ཚོ་རེད། དུས་ཡུན་རིང་པོ་ནས་ཕྱག་ལས་གནང་བསྡད་རྒྱུ་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲའི་ཅིག་གི་ད་སྐྱོན་ཆེན་པོ་ཅིག་གཞི་མེད་ཀྱི་སྐྱོན་ཆེན་པོ་ཅིག་བཙུགས་གནང་ཡོང་དུས་ག་ལ་ད་དེ་རྒྱ་གར་གྱི་ཁྲིམས་མདུན་ལ་གཏུག་ཡ་གི་ད་ཁྲིམས་མཐུན་གྱི་ཉེན་བརྡ་ཟེར་དགོས་རེད་རེད་བ། ཝར་ནིང་ལེ་ཊར་འདྲ་པོ་ཅིག་ཁྲིམས་མཐུན་གྱི་ཉེན་བརྡ་ཅིག་ཁོང་ལས་བྱེད་རྣམ་པ་ཚོར་ཕུལ་བཞག་ད་འདུག་བསམ་བཏང་ཡོང་དུས་ག་ལ་རྒྱ་གར་གྱི་ཁྲིམས་མཐུན་ནང་གཏུགས་ཚར་ཡིན་ས་རེད། འདི་གཏུགས་པའི་བརྒྱུད་རིམ་ལ་བརྟེན་ནས་ཨ་ནི་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁྲིམས་དཔོན་གྱི་ད་ལྟ་ག་ས་གདོང་ཐུག་གི་ཁྲིམས་དེ་ངོས་བཞེས་གནང་ཡོད་ས་མ་རེད་པ། ད་འདིའི་སྐོར་ལ་ཞུ་ཡ་ཅིག་ཡིན། འདི་ག་རེ་རྒྱུ་མཚན་ལ་བཤད་པ་ཡིན་ན་ག་རེ་ལ་བཤད་པ་ཡིན་ན་འདི་ངས་ཅིག་ང་རང་ནོཊ་ཅིག་བྱས་ཅིག་བཞག་བཞག་ཡོད་པ། དེ་ག་རེ་རེད་འདུག་ཟེར་ན། ད་རྣམ་པ་ཚོས་ཡག་པོ་ཅིག་གསན་ཨ། ད་ཁོ་རང་ཚོ་གི་བཤད་པ་ནང་བཞིན་ངས་འོས་བསྡུ་གདོང་ཐུག་ག་ས་ཁ་མཆུ་ཨང་22་དང་འབྲེལ་བའི་འོས་བསྡུ་ཨ་ནི་ལས་ཁང་ནས་རེད་བ། གདོང་ཐུག་གི་ཁ་མཆུ་དོན་ཚན་དྲུག་བཏོན་པ་དེ་ལ། དོན་ཚན་ད་འདི་མ་གསར་འགོད་པ་ཅིག་གསུང་ཡག་གི་བྱས་པ་ཡིན་ན། ཆུ་ཆུ་ཁུལ་གྱི་ཁྲིམས་རྩོད་པ་རྣམ་པས་རྒྱ་གར་གཞུང་གི་ཁྲིམས་ཐོག་ཏུ་བསྐྱལ་ཡོད་རེད་པ། ཁྲིམས་ཐོག་ཏུ་ཅིག་བསྐྱལ་བཞག་ད་དོན་ཚན་དྲུག་གི་ནང་ནས་གཅིག་དེ་འདི་རེད་བཞག་ད་དོན་ཚན་དྲུག་གི་ནང་ནས་ཆུ་ཆུ་ཁུལ་གྱི་རེད་པ། ཞུ་སྦྱོར་བ་དང་ས། ཨ་ནི་ཞུ་སྦྱོར་བའི་ཁྲིམས་རྩོད་པ་རྣམ་པ་དེ་ཚོ་གིས་ཨ་ནི་ཆུ་ཆུ་ཁུལ་གྱི་འོས་བསྡུ་གི་གནད་དོན་དང་འབྲེལ་ཨ་ནི་དཔང་རྟགས་མང་པོ་ཞིག་ཡོད་རེད་པ། དཔང་རྟགས་མང་པོ་ཞིག་ཡོད། དཔང་རྟགས་མང་པོ་ཞིག་ཡོད། སྟོན་ཡ་ཡོད་ལུགས་ཅིག་གིས་ཨ་ནི་སྤྱི་འཐུས་རྣམ་པས་དམ་འབུལ་ལ་འགོག་རྐྱེན་བཟོས་པ། འགོག་རྐྱེན་བཟོ་ཐབས་བྱས་པ་དང་ཟེར། འདི་དང་པོ་གཅིག་རེད་ཤག་འདི་གང་ཡིན་ཟེར་ན་ད་ཁ་སང་འདི་དངོས་གཞི་གི་གྲངས་བཤེར་མ་བྱས་པའི་སྔོན་དེ་ལ་ཨ་ནི་ཉི་མ་ཁ་ཤས་ཀྱི་སྔོན་ལ་བལ་ཡུལ་ནས་ཚུར་ཕེབས་རྗེས་བལ་ཡུལ་གྱི་ཆུ་ཆུ་ཁུལ་གྱི་ཨ་ནི་འཐུས་མི་ཅིག་ཚུར་ཕེབས་གནང་བྱས་པ་བློ་བཟང་ལགས་ཕེབས་གནང་བྱས་ཨ་ནི་རྡ་རམ་ས་ལ་གི་ཁྲིམས་རྩོད་པ་རྣམ་པ་ཚོ་ལ་འབྲེལ་བ་ཞུས་བྱས་ད་ཁྲིམས་ཅིག་ཁྲིམས་ཞིབ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཕུལ་ཐུབ་པ་བྱུང་རེད་པ། ཁྲིམས་ཀྱི་ངོས་བཞེས་གནང་བྱས་ཨ་ནི་ཁྲིམས་ཡང་ཨང་22ཟེར་ད་མིང་ཅིག་རག་པ་རེད་པ། ཁྲིམས་དེ་ལ་ངོས་བཞེས་གནང་བྱས། འདི་རྗེས་དེ་དུས་སྐབས་ལ་ཨ་ནི་དངོས་གཞི་གི་འོས་གྲངས་བཤེར་བྱེད་རྒྱུ་རེད་པ། ད་དེ་ཡིན་དུས་སྐབས་ལ་ཁྲིམས་གཏུག་ཡག་གི་དོན་དག་དེ་ཡང་ད་རྣམ་པ་ཚོ་ཚང་མ་ལོ་མཁྱེན་གྱི་རེད། ངས་དུས་ནས་རྟག་ཏུ་འདི་སྔོན་ལ་མང་པོ་ཞིག་ཞུས་ཚར་བ་ཡིན། ད་ག་སེ་བ་ག་སེ་ཁྲིམས་གཞི་མེད་སྐྱོན་བརྗོད་དང་སྒྲོ་བཏགས་དང་ལོག་ལྟ་གི་དབང་གིས་ཨ་ནི་ས་ཐག་རིང་པོ་ནས་ཨ་ནི་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁྲིམས་གཏུག་ག་སླེབས་པ་མ་རེད་པ། རེད་པ། ད་པཱ་ལགས་དགུང་ལོ་བགྲེས་པོ་དེ་མི་ཚེ་གི་ཉམས་མྱོང་གི་ཐོག་ནས་མཐོང་རྒྱ་ཐོས་རྒྱ་དཔེ་ཆེན་པོ་རེད་པ། ཁོང་ཚོ་དང་ད་ག་སེ་བ་ག་གི་གཞི་མེད་སྐྱོན་བརྗོད་ཊེམ་པར་འདྲ་བོ་ཅིག་ཨ་ནི་དབུས་ག་ས་དབུས་བོད་མིའི་སྒྲིག་འཛུགས་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཀྱག་ཀྱག་བྱེད་མཁན་འདྲ་བོ་ཅིག་འདི་འདྲ་ཞིག་སླེབས་པ་མ་རེད་པ། དངོས་ཡོད་ཀྱི་གནས་ཚུལ་དང་བསྟུན་པའི་སྒོ་ནས་ད་ད་ལན་དངོས་གཞི་གི་འོས་དེ་ལ་ཡ་ཨ་ནི་བལ་ཡུལ་ནང་གི་ཆུ་ཆུ་ཁུལ་རེད། ཨ་ནི་ཤ་བ་ར་གསུམ་ཟེར་གྱི་རེད་པ། དེ་བ་ལ་ཡང་མི་མང་ལ་བླུག་ཡ་རག་པ་ཡིན་ན། ཆོལ་ཁ་གི་འོས་བླུག་ཡ་རག་པ་ཡིན་ན། ཆོས་བརྒྱུད་ཀྱི་འོས་བླུག་ཡ་རག་མ་སོང་། དམིགས་སུ་བཀར་ནས་བཀའ་བརྒྱུད་དང་རྙིང་མ་གི་འོས་བླུག་ཡ་རག་མ་སོང་ཟེར་ཡ་དེ་སྐུ་ཞབས་ཅིག་ཕེབས་འདུག་པ། ཨ་ནི་པཱ་ལགས་དེ་པཱ་བློ་བཟང་ལགས་ནི་ཨ་ནི་ཆོས་བརྒྱུད་ཁུལ་གྱི་འཐུས་མི་ཅིག་བྱས་ནས་ཚུར་ཕེབས་པ་རེད་པ། དེ་དངོས་ཡོད་གནས་ཚུལ་དང་མཐུན་ཏེ་ཨ་ནི་ཁྲིམས་གཏུག་ག་ཕེབས་ཡོད་རེད། ཨ་ནི་ཁྲིམས་རྩོད་པ་གིས་ཡར་ཞུས་བྱས་ཁྲིམས་ཀྱི་ངོས་ལེན་གནང་བྱས་ཁྲིམས་ངོས་ལེན་གནང་ནས་ཁྲིམས་ཨང་22ཟེར་འདུག་ཐོབ་པ་རེད་པ། མིང་ཐོབ་པ་རེད་པ། ཡར་བཞེས་ནས་ཁྲིམས་དེ་ཡར་བཞེས་བྱས་མིང་དེ་ཐོབ་པ་རེད་པ། བཞེས་ཚར་རེད། དེ་ཡིན་ན་ཡང་དངོས་གཞི་གི་གྲངས་བཤེར་དེ་འགྲོ་རྒྱུ་རེད་པ། ད་དོན་དག་གཙོ་བོ་དེ་གཏུག་ས་དེ་དངོས་གཞི་གི་འོས་བསྡུ་དེ་སྤྱི་འཐུས་ཀྱི་དངོས་གཞི་གི་འོས་བསྡུ་དེ་དྲང་བདེན་ཆགས་མ་སོང་། བལ་ཡུལ་གྱི་ཆུ་ཆུ་ཁུལ་དང་མི་ད་སྟོང་ཕྲག་3ཡས་མས་ཅིག་ཟིན་མ་ཟིན་ཅིག་ལ་ཡ་འོས་ཐོབ་ཐང་དངོས་གཞི་གི་འོས་ཐོབ་ཐང་རག་མ་སོང་། འདི་གི་དོན་དུ་ད་ཁྲིམས་གཏུག་ག་ཡོང་དགོས་རེད་པ། ངས་འདིའི་རྒྱུ་མཚན་མང་པོ་ཞིག་ཞུས་སོང་བ། རྒྱ་གར་ནང་ཡིན་ན་ཁྲིམས་གཏུག་ཚར་བའི་རྗེས་ལ་ཁང་པ་ཅིག་ཡིན་ན་ཁྲིམས་གཏུག་ཚར་བའི་རྗེས་ལ་ཡ་ཨ་ནི་ཁྲིམས་ཀྱི་ངོས་བཞེས་གནང་ཚར་བ་ཡིན་ན་རྒྱ་གར་མངའ་སྡེ་གཞུང་ཡིན་ན་རེད། དབུས་གཞུང་ཡིན་ན། District Court ཡིན་ན་རེད། High Court ཡིན་ན་རེད། Supreme Court ཡིན་ན་རེད། ག་འདྲ་ཅིག་ཡིན་ན་རེད། ཁྲིམས་ཀྱི་ངོས་བཞེས་གནང་ཚར་བའི་རྗེས་ལ་དེ་ཁང་པ་དེ་སྒང་ལ་གསར་པ་ཅིག་གི་སྣོན་པ་རྒྱབ་བཅུག་མ་རེད། གསར་པ་ཅིག་བརྐོ་བཅུག་མ་རེད། ལོ་ནས་ལོ་ལྷག་བསྡད་རྒྱུ་དེ་འདྲ་ཡོད་རེད་པ། དེ་མིག་མཐོང་ལག་ཟིན་རེད་པ། རྒྱ་གར་གྱི་ཁྲིམས་ནང་ལ། དེ་ནང་བཞིན་ཅིག་ངས་ལུང་དྲངས་བྱས་མང་པོ་ཅིག་ཞུས་པ་རེད། ད་འདིའི་སྐོར་ལ་ད་ཁྲིམས་ཞིབ་ག་ས་བལ་ཡུལ་ཆུ་ཆུ་ཁུལ་གྱི་ཁྲིམས་རྩོད་པ་རྣམ་པ་ཚོ་གིས་ད་བར་བརྒལ་བཀའ་འཁྲོལ་ཐེངས་གཅིག་ཞུ་གཉིས་ཞུ་ད་གསན་གཟིགས་གནང་གི་ཡོད་མ་རེད། ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་ཀྱིས་གསན་གཟིགས་གནང་གི་ཡོད་མ་རེད། ཁྲིམས་གཏུག་ཡ་དེ་དངོས་གཞི་གི་འོས་བསྡུ་གི་ཐོབ་ཐང་རག་མ་སོང་ཟེར་ནས་ད་ད་ལྟ་གི་བདམས་བྱ་རྒྱུ་དེ་དངོས་གཞི་གི་གྲངས་བཤེར་མ་བྱས་སྔོན་ལ་བདམས་བྱ་རྒྱུ་གི་སྤྱི་འཐུས་རྣམ་པ་ཚོ་ད་སྤྱི་འཐུས་དྲང་བདེན་ཅིག་མ་རེད་ཟེར། ང་ཚོ་བལ་ཡུལ་ནང་གི་བོད་རིགས་སྤུན་ཟླ་ཡོངས་ལ་ཡ་བོད་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ལ་ཡ་དངོས་གཞི་འོས་བླུག་ཡ་ཐོབ་ཡ་རག་མ་སོང་ཟེར་དེ་གི་དོན་དག་ལ་རྩོད་ལེན་བྱེད་ག་ཡོང་དགོས་རེད། ད་འདི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྣམ་པ་གསུམ་གྱིས་ཡ་མེད་བཏང་བཞག་རེད། ཨ་ནི་ཕ་ནས་ཚུར་དབུས་འོས་བསྡུ་འགན་འཛིན་དང་ལས་འཕར་གཉིས་ཀྱིས་གྲངས་བཤེར་འགྲོ་བཞག་རེད། དངོས་གནས་བྱས་ན་འདི་ཁྲིམས་དང་འགལ་ཏེ་ཡོད་རེད། དངོས་ཡོད་གནས་ཚུལ་རིགས་པ་དང་བསྟུན་ན། ད་ང་ཡང་ཁྲིམས་ཤེས་ཀྱི་ཡོད་ཞེ་པོ་ཤེས་ཀྱི་ཡོད་ལབ་ཀྱི་མེད། ད་རིགས་པ་དང་བསྟུན་ན་དངོས་གནས་ནོར་ཏེ་ཡོད་རེད་དེ། རེད་པ། འདི་བོད་མི་མང་གིས་ བདམས་ཐོན་བྱུང་བཞག་པའི་སྤྱི་འཐུས་ཟེར་དུས་སྒང་ལ་གྲངས་བཤེར་བྱེད་སྒང་ལ་གྲངས་བཤེར་དངོས་གཞི་གྲངས་བཤེར་བྱས་ནས་ཡར་ཐོན་ཡོང་དུས་སྒང་ལ་བོད་མི་མང་གིས་བདམས་ཐོན་བྱུང་བཞག་པའི་སྤྱི་འཐུས་ཅིག་ལ་ངོས་འཛིན་བྱེད་དགོས་རེད་བ། འདི་བོད་མི་མང་གིས་བདམས་ཐོན་བྱུང་བ་རེད་པས་མ་རེད་པས་ཟེར་ན། དྲི་བ་འདི་དྲིས་པ་ཡིན་ན། འདི་བོད་མི་མང་གིས་བདམས་ཐོན་བྱུང་རྒྱུ་མ་རེད་བ། རྒྱ་གར་ནང་གཅིག་པུ་གི་མི་གིས་ཨ་ནི་བོད་མི་ཁག་ཅིག་གིས་ཨ་ནི་འོས་བླུགས་བྱས་བདམས་ཐོན་བྱུང་བཞག་རྒྱུ་རེད་མ་གཏོགས། ཤུགས་ཆེན་པོ་ཅིག་བལ་ཡུལ་ནང་ལ་བོད་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ། བོད་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ལ་དངོས་གཞི་གི་འོས་དེ་བླུགས་བཅུག་ཡོད་མ་རེད་བ། ཁོ་རང་ཚོ་གི་བདམས་ཐོན་བྱུང་བའི་བདམས་ཡག་གི་ཐོབ་ཐང་ཡོད་རེད་དེ། ཡིན་ན་བདམས་བཅུག་ཡོད་མ་རེད་བ། འོས་དང་མ་སོང་ན་འཕྲོག་བཅོམ་བྱས་པ་རེད་བ། ངས་མང་པོ་ཞུ་ཡ་འདི་འདྲ་རེད། རྒྱ་ནག་དམར་གཞུང་གིས་བྱེད་མ་ཐུབ་པ་ད་ལན་འོས་བསྡུ་འགན་འཛིན་དང་ལས་འཕར་རྣམ་པ་གསུམ་གྱིས་གནང་སོང་ཟེར་ཡ་འདི་རེད། རེད་བ། ད་འདི་སྐབས་དེ་ལ་ཨ་ནི། ད་ཁྲིམས་རྩོད་པ་ཁག་ཅིག་གིས་བལ་ཡུལ་ནང་དུ་ཞིབ་འཇུག་ཡག་པོ་བྱས། དཔང་རྟགས་ཡག་པོ་ཞིག་བཏོན་བྱས་ཚུར་ཡོང་བྱས་ཡང་བར་བརྒལ་བཀའ་འཁྲོལ་ཞུས། བར་བརྒལ་བཀའ་འཁྲོལ་ཐེངས་བཞི་ཙམ་ཞུས་འདུག་པ། གནང་མི་འདུག་པ། འོན་ཀྱང་ད་དངོས་གཞི་གྲངས་བཤེར་གནང་བ་རེད་པ། གནང་བ་གནང་དུས་སྒང་ལ་ད་དེ་གྲངས་བཤེར་ཚད་ལྡན་པ་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་ད་གྲངས་བཤེར་ཚར་ཚར་བའི་རྗེས་ལ་ད་ད་ལྟ་གི་ཁྲིམས་རྩོད་པ་རྣམ་པ་གསུམ་དེ་ཨ་ནི། ད་དམ་འབུལ་མ་བྱེད་ཀྱི་སྔོན་དུ་ཡང་བར་བརྒལ་བཀའ་འཁྲོལ་ཞུས་བྱས་ཨ་ནི། ག་ས་འདི་རེད་ད། ཆོས་འབྱུང་ཁུལ་གྱི་ཨ་ནི་ཞུ་སྦྱོར་བ་དང་ས་ད་ཞུ་སྦྱོར་བ་དེ་ད་ཆོས་འབྱུང་ཁུལ་གྱི་མི་སྣ་རྣམ་པ་ཚོ་གི་ཚང་མ་ལོ་གི་སྐུ་ཚབ་ད་ལྟ་པ་བློ་བཟང་ལགས་ལབ་ཡ་དེ་རེད་བ། ཞུ་སྦྱོར་བ་དང་དེ་ཨ་ནི་ཁྲིམས་རྩོད་པ། ཁྲིམས་རྩོད་པ་ཟེར་ན་ད་བལ་ཡུལ་ཆོས་འབྱུང་ཁུལ་གྱི་ཁྲིམས་རྩོད་པ་རྣམ་པ་གཉིས་ནས་ཞིག་འདུག་བ། འདི་ཚོས་ཀྱིས་ད་ཨ་ནི་ཆོས་འབྱུང་ཁུལ་གྱི་འོས་བསྡུ་དེ་གི་འོས་བསྡུ་དང་འབྲེལ་བའི་གནད་དོན་དེ་ལ་ཨ་ནི་དཔང་རྟགས་མང་པོ་ཅིག་ཡར་བཏོན་བྱས། བལ་ཡུལ་ལ་ཕར་འགྲོ་བྱས་དཔང་རྟགས་མང་པོ་ཅིག་བཏོན་བྱས་ཨ་ནི་ད་ཁྲིམས་ཞིབ་ཁང་ནང་ལ་ཡང་དཔང་རྟགས་ཡར་བཏོན་བྱས། ད་འདི་དྲང་བདེན་ཆགས་མི་འདུག་ཟེར་འདུག་སེ་བཏོན་ཡོད་རེད་བ། འདི་བཏོན་པའི་བརྒྱུད་རིམ་དེ་ལ་ཨ་ནི་དབུས་འོས་བསྡུ་འགན་འཛིན་གྱིས་ག་རེ་ལབ་ཀྱི་ཡོད་རེད། སྤྱི་འཐུས་རྣམ་པའི་དམ་འབུལ་ལ་ས་འགོག་རྐྱེན་བཟོ་ཐབས་བྱས་པ་རེད། འདི་ཡར་ལ་ཚུར་དཀྲིས་པ་རེད། དངོས་གནས་དྲང་གནས་བྱས་ན་ད་ངས་སྔོན་དུ་མང་པོ་ཅིག་ཞུས་སོང་བ། ཁྲིམས་གཏུག་ཡག་གི་དོན་དག་ཁོ་རང་ངོ་བོ་ཁོ་རང་ག་རེ་ཟེར་ན། བལ་ཡུལ་ནང་གི་ཆོས་འབྱུང་ཁུལ་གྱི་མི་འདི་ཚོ་ལ་དངོས་གཞི་གི་འོས་བླུག་ཡ་རག་མ་སོང་། འདི་ཁྲིམས་གཏུག་ག་ཡོང་གི་རེད་བ། འདི་ཁྲིམས་རྩོད་པ་རྣམ་པ་ཚོ་གིས་བལ་ཡུལ་ལ་ཕར་ཕྱིན་བྱས་དཀའ་ལས་བརྒྱབ་བྱས་དཔང་རྟགས་འདི་ཚོ་བསྡུ་རུབ་བྱས་བྱས་ཚུར་ཡོང་བྱས་ད་དམ་འབུལ་བཀག་དགོས་ཡོད་ཟེར་ཡ་ཅིག་གི་ད་བར་བརྒལ་བཀའ་འཁྲོལ་ཞུས་པ་རེད། དེ་འདྲས་ཅིག་ཞུས་འདི་ད་དཔང་རྟགས་དང་མཚོན་བྱེད་དུ་བཏོན་བྱས་ཨ་ནི། ད་ག་རེ། བར་བརྒལ་བཀའ་འཁྲོལ་ཞུས་པ་ཡིན་ན་གནང་ཡོད་མ་རེད་བ། འདི་ལབ་དགོས་རེད་ད་དེ། དེ་ཁ་ས། འགོག་རྐྱེན་བཟོ་ཡག་གི་ཐབས་བྱས་པ་དང་ཟེར་ཡ་དེ་འདི་མ་རེད་བ། འགོག་རྐྱེན་བཟོ་ཡག་གི་ཐབས་བྱས་པ་མ་རེད་བ། དངོས་ཡོད་གནས་ཚུལ་གྱི་དཔང་རྟགས་སྟོན་ག་བྱེད་དུ་འགྲོ་གི་ཡོད་རེད་བ། རེད་བ། དེ་དབུས་བོད་མིའི་སྒྲིག་འཛུགས་ལ་འགོག་རྐྱེན་བཟོ་ཡག་གི་ལས་ཐབས་པ་ཡང་མ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་ཁང་ལ་འགོག་རྐྱེན་བཟོ་ཡག་གི་ཐབས་ཡང་མ་རེད། ཨ་ནི་དབུས་འོས་བསྡུ་ལས་ཁང་གི་འོས་བསྡུ་འགན་འཛིན་མཆོག་དང་ལས་འཕར་གསུམ་རྣམ་པ་གཉིས་ལ་ཡ་ཁྱེད་རྣམ་པ་གསུམ་ལ་འགོག་རྐྱེན་བཟོ་ཡག་གི་ཐབས་མ་རེད། བོད་མི་མང་གི་སྤྱི་འཐུས་ཀྱི་ཨ་ནི་ཁ་ས་དམ་འབུལ་ཞུ་ཡག་ལ་ཡང་འགོག་རྐྱེན་བཟོ་ཡག་གི་ཐབས་མ་རེད་བ། འདི་དངོས་ཡོད་གནས་ཚུལ་གྱི་ཐོག་ནས་རེད་བ། ཁྲིམས་དང་མཐུན་པ་ཞིག་རེད་བ། འདི་དཔང་རྟགས་ཟེར་ཁྲིམས་ལ་གཏུགས་ཚར་བའི་རྗེས་ལ་དོན་དག་ག་རེ་ཅིག་ལ་གཏུག་གི་ཡོད་ན་འདི་གཏུག་ཡག་གི་ཆེད་དུ་དཔང་རྟགས་ཅིག་དགོས་རེད་བ། དོན་མེད་གོ་མེད་རི་བོང་མགོ་ལ་རྭ་ཡོད་རེད་ཟེར་ན་ཁྲིམས་ལ་གཏུགས་པ་ཡིན་ན་རྭ་ཁོ་གིས་རི་བོང་མགོ་ལ་རྭ་ཡོད་མ་རེད་ཟེར་གི་འདུག་རྭ་ཡོད་རེད་ཟེར་གི་ངས་ཟེར་མཁན་ང་ཡིན། ང་ཁྲིམས་ལ་གཏུག་གི་ཡིན་ཟེར་ན་རི་བོང་མགོ་ལ་རྭ་ཡོད་པ་ཅིག་དཔང་རྟགས་ཅིག་དགོས་རེད་བ། དེ་དཔང་རྟགས་མེད་ན་དེ་ཁྲིམས་གཏུགས་པ་དེ་ག་ས་དོན་དང་མཐུན་པ་ཆགས་ཡོད་མ་རེད་བ། རེད་བ། ད་མི་གཅིག་གིས་རི་བོང་མགོ་ལ་རྭ་ཡོད་རེད་ཡོད་རེད་ལབ་དགོས། ངས་ཡོད་མ་རེད་ཟེར། ཁོ་ཡོད་རེད་ལབ་ཀྱི་འདུག་ང་ཡོད་མ་རེད་ཟེར། ངས་ཁྲིམས་ལ་གཏུགས་པ་ཡིན་ན་ད་རི་བོང་མགོ་ལ་རྭ་མེད་པ་དཔང་རྟགས་ངས་ཀྱིས་སྟོན་དགོས་རེད་བ། ད་ང་དཔང་རྟགས་སྟོན་ཡ་ལ་དཔང་རྟགས་དེ་འཚོལ་དགོས་རེད་བ། འཚོལ་ནས་རག་ན་འདི་ཁྲིམས་ཞིབ་ཁང་ལ་ཡར་ཞུ་དགོས་རེད་བ། ད་དཔང་རྟགས་འདི་ཡིན། རི་བོང་མགོ་ལ་རྭ་ཡོད་མ་རེད། ཡོད་མེད་པའི་དཔང་རྟགས་འདི་ཡིན། དོན་དང་མཐུན་པ་ཆགས་སོང་བ་དེ་ཁྲིམས་ཀྱི་འགྲོ་ལུགས་འགྲོ་སྟངས་རེད་བ་དེ། ཁྲིམས་དེ་ཁྲིམས་ཡང་དག་པ་ཡིན་པ་ཅིག་ལ་ངོ་བོ་ལ་འགྲོ་ཡ་གི་ལམ་ཁ་ཅིག་ཆགས་བསྡད་ཡོད་རེད་བ། ཁྲིམས་དེ་ཁྲིམས་ཡང་དག་པ་ཡིན་པ་རྒྱུ་རྐྱེན་ཅིག་ཆགས་བསྡད་ཡོད་རེད་དཔང་རྟགས་དེ། ད་འདི་ཨ་ནི་བོད་མི་མང་གི་སྤྱི་འཐུས་དམ་འབུལ་བྱེད་ཡ་ལ་འགོག་རྐྱེན་བཟོས་སོང་ཟེར་ན་འདི་གཞི་མེད་སྐྱོན་བརྗོད་རེད་བ། དེ་རྣམ་པ་ཚོ་གི་ ད་ལྟ་རྒྱ་གར་གྱི་ཁྲིམས་ནང་ལ་ཅིག་གཏུགས་བཞག་གཏུགས་ཡོད་པ་ད་རེད་བ། འགྲིག་གོ་རེད། འདི་ཤིན་ཏུ་ནས་ལེགས་རེད་ད། ཤིན་ཏུ་ནས་ལེགས་རེད། ད་ངས་དམིགས་སུ་བཀར་ནས་འདི་སྔོན་ལ་ག་རེ་ཞུས་པ་ཡིན་ཟེར་ན། གསན་གཟིགས་གནང་མཁན་ཚང་མ་ལོག་གི་བརྒྱུད་སྐུལ་གང་མང་མང་གནང་རོགས་གནང་། ད་ལྟ་སྐབས་སུ་བབས་པའི་ཆོས་བརྒྱུད་ཁུལ་གྱི་ཞུ་སྦྱོར་བ་པ་བློ་བཟང་ལགས་དང་། ཨ་ནི་ཆོས་བརྒྱུད་ཁུལ་གྱི་ཁྲིམས་རྩོད་པ་ད་ན་གཞོན་རྣམ་པ་ཚོ་ཁྲིམས་ཀྱི་སློབ་སྦྱོང་ཧ་ལས་པའི་ཡག་ཐོབ་པོ་ཐོན་ཞིང་། ཁོང་རྣམ་པ་ཚོར་མ་འོངས་པ་ང་རེ་བ་ཡོད་རེད་བ། དེ་འདྲས་ཞིག་ཧ་ལས་པོ་ཞིག་ཐོན་པའི་ད་ཁྲིམས་རྩོད་པ་གནང་གི་ཁྲིམས་རྩོད་འདི་སྐོར་རྒྱུ་མཚན་དང་ལྡན་པའི་སྒོ་ནས་གསུང་གནང་གི་འདུག་དཀའ་ལས་རྒྱག་གི་འདུག་བ། རེད་བ། ཁོང་རྣམ་པ་ཚོར་ང་རེ་བ་ཡོད། ད་ཁོང་རྣམ་པ་ཚོའི་འགྲམ་དེ་སླེབས་ཐུབ་ཡ་ཅིག་ཐུགས་རྗེ་གཟིགས། ཡིན་ན་ང་ཁྲིམས་སློབ་སྦྱོང་ཐོན་ཆོག་མེད། སློབ་སྦྱོང་ཞེ་པོ་ཅིག་ཡོད་ཆོག་མེད། ཡིན་ན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་ཐུགས་ཀྱི་བཀའ་དྲིན་ཉག་གཅིག་ལ་བརྟེན་ནས། ད་བསྡུས་གྲྭ་བསྡུས་ཆུང་ནས་རྟགས་རིགས་བློ་རིག་ཕར་ཕྱིན་སྐབས་བརྒྱད། རྣམ་འགྲེལ་གྲགས་སྙན། དབུ་མ་སེམས་བསྐྱེད་གསུམ་པ་བཞི་པ་བར་དུ་ངས་100་གྲལ་མགོ་ལ་མ་སླེབས་ན་ཡང་1000་པའི་གྲལ་གཞུག་མ་སླེབས་ཙམ་མ་སླེབས་ཙམ་ངས་རྩོད་ནས་འགྲོ་ཡོད་རེད། འདི་གི་རྒྱུ་མཚན་ལ་བརྟེན་ནས། འདི་གི་རྒྱུ་ལ་བརྟེན་ནས་ང་རང་གི་རྣམ་དཔྱོད་བེད་སྤྱོད་བཏང་སྟངས་དེ་ད་ལྟ་ཐོག་ཏུ་ཡག་ཐག་ཆོད་ཡོད་གསུང་ཡས་དེ་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་གསུང་གི་འདུག་བ། Why, why ཟེར། ག་རེ་བྱས་ནས་ག་རེ་བྱས་ནས་ཟེར་དྲི་བ་སོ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 ་དྲི་བ་དྲིས། སོ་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 དཔྱད་པ་བྱས་གསུང་གནང་གི་འདུག་བ། དེ་འདྲའི་གི་དཔྱད་པ་བྱེད་ཡག་གི་སློབ་སྦྱོང་དེ་ག་ལ་ག་ཙམ་ཅིག་ཡོད། ཆུང་ཆུང་སྒང་ལ་དཀའ་ལས་བརྒྱབ་པར་བརྟེན་ནས། འདི་འདྲའི་གི་རྣམ་དཔྱོད་བེད་སྤྱོད་བཏང་བའི་བརྒྱུད་རིམ་ལ་བརྟེན་ནས་ངས་དེ་ནི་མ་ད་སྐད་ཆ་བཤད་བཞག་ཡོད་དེ། ཆུང་ཆུང་ཅིག་མེད་ན་ཁྲིམས་རྩོད་པ་རྣམ་པ་ཚོ་ལ་ཡ། ཨ་ནི་ཆོས་བརྒྱུད་ཁུལ་གྱི་ཞུ་སྦྱོར་བ་ཡིན་ན་རེད། ཁྲིམས་རྩོད་པ་ཡིན་ན་རེད། རྣམ་པ་ཚོ་ལ་ཆུང་ཆུང་ཅིག་ཕན་ཐོགས་ཀྱི་རེད་བསམ་ས་ཞིག་འདི་ཡིན། འདི་ག་བརྒྱུད་སྐུལ་གང་མང་མང་གནང་རོགས་གནང་། འོ་དེ་ཞུ་ཡ་ཡིན། ད་དེ་དང་པོ་དེ་ད་དེ་རེད་བ། དམ་དོན་སྤྱི་འཐུས་ཀྱི་དམ་འབུལ་སྐབས་ལ་ཡང་ཨ་ནི་འགོག་རྐྱེན་བཟོ་ཡ་གི་ཐབས་བྱས་སོང་། བལ་ཡུལ་ནང་ལ་ཆོས་བརྒྱུད་ཁུལ་གྱི་མི་མང་རྣམ་པ་ཚོ་ལ་འོས་དྲང་བདེན་ཅིག་ཆགས་མ་ཆགས་པའི་ཨ་ནི་དཔང་རྟགས་མང་པོ་ཞིག་སྟོན་ཡ་ཡོད་ཟེར་ནས། ཨ་ནི་དཔང་རྟགས་མང་པོ་ཅིག་སྟོན་ཡ་ཡོད་ཟེར་ནས། ཨ་ནི་དམ་འབུལ་སྐབས་ལ་ཡང་འགོག་རྐྱེན་བཟོས་སོང་། འདི་འགོག་རྐྱེན་མ་རེད། འདི་ད་དབུས་འོས་བསྡུའི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་ལགས་མ་རེད། ད་ངས་མིང་ཡག་པོ་ཤེས་མེད། ད་དགོངས་དག་མིང་ནོར་ན། བློ་བཟང་ཡེ་ཤེས་ད་གང་ལྟར་དབུས་བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་མཆོག་གིས་ད་ལན་མཆོག་ཡིན་ན་རེད། འོས་བསྡུ་ལས་ཁང་གི་ལས་བྱེད་ཡིན་ན་རེད། ད་ལན་རྡོག་ཐོ་གི་དེ་དབུས་འོས་བསྡུ་ལས་ཁང་ནས་ཁྲིམས་རྩོད་པ་རྣམ་པ་ཚོ་ལ་ཕར་ཁྲིམས་ལ་གཏུག་ཡ་དེ་འདི་སྐྱོན་བརྗོད་རེད། ཁྲིམས་དོན་དང་མཐུན་པ་མ་རེད། འདི་ཁྲིམས་ཁ་གཞན་དག་ལ་འཇུ་ཡ་གི་ལམ་ཁ་ཅིག་རེད། རྒྱུ་ཅིག་རེད། འདི་ངས་གནད་འགག་ཆེན་པོ་ཞིག་མཐོང་གི་འདུག་ཁྲིམས་རྩོད་པ་ན་གཞོན་རྣམ་པ་ཚོར་འདི་གནད་འགག་ཆེན་པོ་ཞིག་ཁ་འཇུ་ཡ་ཞིག་འདུག་རྣམ་པ་གཡེང་ཡ་ཆེད་དུ། དེ་འདྲས་ཅིག་བཟོ་གི་འདུག་བསམ་ས་ཅིག་འདི་ངེས་པར་དུ་ཐུགས་ལ་བཞག་རོགས་གནང་། རྣམ་པར་མ་གཡེང་རོགས་གནང་། བློ་གཟུར་ནས་ནི་ད་ག་རང་ཕོ་ཀ་སི་ལ་ཡིན་ད་ཕོ་ཀ་སི་ད་ག་རང་ལ་ཕེབས་རོགས་གནང་། འདི་ཞུ་ཡ་ཡིན་རེད་བ། འདི་རེད། འདི་སྐྱོན་བརྗོད་རང་རེད། འདི་དཔང་རྟགས་སྟོན་ཡོང་དུས་ག་ལ་ཁྲིམས་ག་རེ་གི་དོན་དག་ལ་བཙུགས་དགོས་རེད། འདི་དོན་དག་འདི་དོན་ལ་གནས་ཡ་ཆེད་དུ། འདི་ཁྲིམས་འདི་ཡག་པོ་ཅིག་ཡོང་ཡ་ཆེད་དུ་དཔང་རྟགས་བསྡུ་རུབ་བྱས་རེད། དཔང་རྟགས་མང་པོ་ཅིག་རག་རེད། རག་པའི་བརྒྱུད་རིམ་དེ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡང་བར་བརྒལ་བཀའ་འཁྲོལ་ཞུ་དགོས་ཡ། ད་དེ་འདྲའི་ཞུས་པའི་བརྒྱུད་རིམ་ལ་བརྟེན་ནས། ད་ད་ལན་ཨ་ནི་དབུས་འོས་བསྡུ་འགན་འཛིན་གྱིས་སྐྱོན་ག་རེ་བཙུགས་ཀྱི་ཡོད་རེད་ཟེར་ན། ཨ་ནི་འོས་བསྡུ་ཨ་ཁ་སྤྱི་འཐུས་དམ་འབུལ་སྒང་ལ་འགོག་རྐྱེན་བཟོ་ཡ་གི་ཐབས་ཤེས་བྱས་སོང་ཟེར། འདི་རེད། རེད་བ། འདི་རེད། ད་གཉིས་པ་དེ་ག་རེ་ཟེར། ཁྲིམས་ཁང་དུ་ཟེར། ཁྲིམས་ཁང་དུ་ཁ་མཆུ་སྒྲིག་གཞི་ག་ཟེར། ཁ་མཆུ་འགྲོ་བཞིན་པའི་སྐབས་ཟེར། ཁྲིམས་ཁང་དུ་ཁ་མཆུ་འགྲོ་བཞིན་པའི་སྐབས། ད་ཁྲིམས་ཁང་ཟེར་ན་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཁང་ཟེར་ལབ་དགོས་རེད་བ། འདི་ལ་ཡ་ཁ་མཆུ་འགྲོ་བཞིན་པའི་སྐབས། བལ་ཡུལ་དུ། ཨ་ནི་ག་ཟེར། དེ་ངས་ནོཊ་བྱས་བཞག་ཡོད་རེད་བ། བལ་ཡུལ་དུ། དོན་གཅོད་ལས་ཁུངས་ཀྱི་མདུན་དུ་ཟེར་དགོས། ད་འདི་རེད། ཁ་མཆུ་ཨང་22་པ་འགྲོ་བཞིན་པའི་སྐབས་སུ། རེད་བ། འདི་གཉིས་པ་དེ་ཆགས་ཀྱི་ཡོད་ད། བལ་ཡུལ་དུ་ཁ་མཆུ་ག་ས། དབུས་བོད་མིའི་སྒྲིག་འཛུགས་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ཨ་ནི། ཁ་མཆུ་ཨང་22་པ་འགྲོ་བཞིན་པའི་སྐབས་སུ། ཨ་ནི་བལ་ཡུལ་གྱི་དོན་གཅོད་ལས་ཁུངས་ཀྱི་མདུན་དུ། བལ་ཡུལ་གྱི་ས་གནས་ཀྱི་དོན་གཅོད་ལས་ཁུངས་ཀྱི་འགྲམ་དུ་མི་གྲངས་350་ཙམ་ཅིག་གིས་ཨ་ནི་འདུ་འཛོམས་བྱས་ནས། ཨ་ནི་བཙན་བྱོལ་སྒྲིག་འཛུགས་ལ། སྒྲིག་འཛུགས་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཨ་ནི་དབུས་འོས་བསྡུ་ལས་ཁུངས་ལ་ངོ་རྒོལ་བྱས་པ་དང་། ད་དེ་ང་དེ་ཡ་མཚན་གྱི་འདུག་ར། ཧམ་པ་ཧམ་པ་རང་རེད་ཤག་བསམ་ས་ཞིག་དྲན་གྱི་འདུག་དངོས་གནས་དྲང་གནས་ད་མི་མང་གིས་འབོད་སྐུལ་ཞུས་སོང་ན་དེ་ངོ་རྒོལ། བལ་ཡུལ་གྱི་གཞི་རིམ་མི་མང་དངོས་གནས་ཁ་སང་འོས་དངོས་གཞི་འོས་མ་བླུགས་དེ་ག་ལ་རྒྱུ་རྐྱེན་མང་པོ་ཞིག་འདུག་བ། དབུས་འོས་བསྡུ་གི་འགན་འཛིན་སྤྱི་ཁྱབ་འགན་འཛིན་མཆོག་དང་འོས་བསྡུ་ལས་འཕར་གཉིས་བྱས་ཁོང་རྣམ་པ་གསུམ་བྱས། ས་གནས་བལ་ཡུལ་གྱི་ག་ས་ས་གནས་འགོ་འཛིན་དེ། འགོ་འཛིན་ལབ་དགོས་རེད། འགོ་འཛིན་རེད་དེ་དྲུང་ཆེ་མ་རེད་པ། ད་ཕ་ཡུལ་ལ་ནི་གང་ཞིག་ས་གནས་འགོ་འཛིན་ལབ་ཡ་ཞིག་འདུག་དྲུང་ཆེ་ལབ་ཡ་ཞིག་གཉིས་ཤིག་འདུག་གང་ཞིག་ངས་མགོ་ཚོས་མ་སོང་། དེའི་ཐད་ཀར་གྱི་གཞུང་ཞབས་པ་ཡིན་ན་ནི་ད་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟ་སྐབས་སུ་བབས་པའི་ལས་འགན་གཙོ་བོ་དེ་འདི་འདྲས་ཞིག་རེད། ད་མི་མང་དཀའ་ངལ་བལ་ཡུལ་ནང་མི་མང་དཀའ་ངལ་ཤུགས་ཆེན་པོ་ཞིག་སྤྲད་ཡ་རྒྱུ་རྐྱེན་གཅིག་ཨ་ནི་བལ་ཡུལ་ནང་གི་ས་གནས་འགོ་འཛིན། ད་ས་གནས་འགོ་འཛིན་ལབ་དགོས་རེད་བ། ཁོ་རང་སྐར་མ་ག་རེ་ཡིན་ཅིག་ལབ་ཡི་འདུག་བ། འདི་རྒྱུ་རྐྱེན་གཙོ་བོ་གཅིག་ཁོ་རེད་འདུག་བ། བལ་ཡུལ་དབུས་འོས་བསྡུ་ལས་ཁུངས་ཀྱི་བཀའ་ག་རེ་གནང་པ་དེ་ཁོ་རང་ལ་ཐོབ་ཡོད་རེད། ཁོ་རང་གི་ད་བལ་ཡུལ་གྱི་ད་ལས་བྱེད་སྣེ་མོ་བ་ཡོད་རེད་བ། ཚོགས་པ་དྲུག་གི་ཚོགས་གཙོ་དང་དེ་ཚོ་ལ་འབྲེལ་བ་ག་གུ་ཅིག་མ་བྱས་པ་བྱས། ཁོ་རང་ཁོ་རང་གི་སྐད་ཆ་བཟོས་བྱས་ཕར་འབྲེལ་བ་བྱས། ཕ་ཡུལ་མི་སྐད་ཤོད་འདུག་བ། ཡིན་ད་མེད་དུས་སྐབས་གཉིས་པ་གནང་སོང་ན་ང་ཚོ་མུ་མཐུད་ནས་ད་དུང་ཡང་འུ་ཐུག་ནས་ད་ག་རང་བྱེད་ཀྱི་ཡིན། དེའི་སྒང་ལ་སྐད་ཆ་ཅིག་སྣོན་པ་ཅིག་ག་ལ་ད་ཕ་གའི་དབུས་འོས་བསྡུ་འགན་འཛིན་གྱི་འགན་འཛིན་དང་གཙོས་པའི་འོས་བསྡུ་ལྷན་ཁང་གི་ད་བལ་ཡུལ་གྱི་མི་མང་ཚོ་ལ་ཡ་ནོར་འཁྲུལ་བརྒྱད་ཡིན་ནས་ཅིག་བཏོན་ཡོད་རེད་བ། འདི་ཁས་ལེན་བྱེད་དགོས་ཡོད་ཟེར། དེ་བལ་ཡུལ་མི་མང་གིས་ངོས་ལེན་བྱེད་མི་འདུག་བ། དེ་ང་ཚོ་ནོར་འཁྲུལ་ཁས་ལེན་བྱེད་ཀྱི་མེད། ནོར་འཁྲུལ་ཁོ་རང་མེད། ནོར་འཁྲུལ་འདི་བརྒྱད་དེ་འདི་དང་འདི་བྱས་བཞག་ཟེར་ན་དཔང་རྟགས་ཡིན་ཅེས་ནས་བཏང་རོགས་བྱེད་ཟེར་ནས་ཕར་ཡི་གེ་བཏང་དུས་ག་ལ་དབུས་འོས་བསྡུ་ལས་ཁུངས་ལ་རྡ་རམ་ས་ལ་བཏང་དུས་ག་ལ་ཚུར་ཡིག་ལན་གང་ཡང་མི་འདུག་བ། རེད་བ། འདི་གི་སྐད་ཆ་དངོས་ཡོད་ཀྱི་གནས་ཚུལ་རེད་དམ་མ་རེད། ད་ལྟ་བལ་ཡུལ་ཆོས་བརྒྱུད་ཁུལ་གྱི་ཁྲིམས་རྩོད་པ་རྣམ་པ་ཚོ་གིས་མཁྱེན་མཁྱེན་པ་རེད། རེད་བ། མཁྱེན་མཁྱེན་པ་རེད། ད་འདི་སྐབས་འདི་ལ་ཟེར་དགོས་རེད། ད་སྔོན་དུ་ཞུས་སོང་བ་ངས། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ད་ལྟ་ཆོས་བརྒྱུད་ཁུལ་གྱི་ཁྲིམས་གཏུག་བསྡད་པ་ཁྲིམས་ཨང་22་དེ་འགྲོ་བཞིན་པའི་སྐབས་ལ་ཨ་ནི་བལ་ཡུལ་མི་མང་350་ཙམ་ཅིག་གིས་ཨ་ནི་བལ་ཡུལ་གྱི་དོན་གཅོད་ལས་ཁུངས་མདུན་དུ། ཨ་ནི་འདུ་འཛོམས་བྱས་བྱས་ད་རུག་རུག་བྱས་བྱས་ཨ་ནི་བཙན་བྱོལ་བོད་མི་གྱིས་ཨ་ནི་དབུས་འོས་བསྡུ་ལས་ཁུངས་ལ་ངོ་རྒོལ་བྱས་པ། འདི་བི་ཌི་ཡོ་ང་ཚོ་ཚང་མ་མཐོང་མཐོང་བ་རེད། ངོ་རྒོལ་མ་རེད་དེ། འདི་ང་རང་ཚོ་ལ་ནོར་འཁྲུལ་མེད། ང་ཚོ་ལ་འདི་འདྲའི་འདི་འདྲའི་སྐྱོན་བརྒྱད་བཙུགས་སོང་གཞི་མེད་སྐྱོན་བརྗོད་རེད། འདི་ང་རང་ཚོ་གི་མི་མང་ལ་ཡིན་ན་ཚོགས་པ་དྲུག་གི་མི་མང་ཡིན་ན་རེད། ཚོགས་གཙོ་རྣམ་པ་ཚོ་ཡིན་ན་རེད། རྒྱུན་ལས་རྣམ་པ་ཚོ་ཡིན་ན་རེད། ད་ས་གནས་མི་མང་དེ་ཚོ་ཁ་ཀུ་ཅི་ཧ་གོ་མི་འདུག་སོ། དབུས་འོས་བསྡུ་འགན་འཛིན་དང་ས་གནས་ཀྱི་འོས་བསྡུ་འགན་འཛིན་གཉིས་པོ་དེ་བར་ལ་འབྲེལ་བ་དེ་ག་རེ་སྐད་ཆ་བཤད་ཡོད་པ་དེ་ཚོགས་པ་དྲུག་གི་ཚོགས་མི་ལ་ཁ་ཀུ་ཅི་ལབ་མ་སོང་། དེ་གསལ་བཤད་བྱས་པ་རེད་པ། ཨ་ནི་འབོད་སྐུལ་ཞུས་པ་རེད་པ། གསལ་བཤད་དང་འབོད་སྐུལ་ཅིག་ཞུ་ཡོང་དུས་ག་ལ་འདི་ལ་ངོ་རྒོལ་གྱི་རྣམ་པ་སྟོན་དགོས་རེད་པ། དེ་ཐབས་སྐྱོ་པོ་རེད་པ། ད་ང་རང་ཚོ་གི་དབུས་འོས་བསྡུ་འགན་འཛིན་ཟེར་དེ་ལས་སླ་པོ་མ་རེད་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་འགན་འཛིན་ཟེར་དེ་དབུས་འོས་བསྡུ་སྤྱི་ཁྱབ་འགན་འཛིན་ཟེར་དེ་Election Commissioner ཟེར་གྱི་རེད་པ། ང་ཚོ་བོད་པ་གི་རང་བཙན་མེད་ན་ཡང་དེ་འདྲས་ཀྱི་གླ་ཆ་ཆེན་པོ་ཟ་ཡ་དང་ཐོབ་ཐང་ཆེན་པོ་ལེན་ཡ་དང་དངོས་གནས་དྲང་གནས་དེ་འདྲས་ཀྱི་ཡོད་རེད་དེ། དཀོན་མཆོག་དེ་འདྲས་ཀྱི་ཚད་མཐོ་པོ་དབང་ཆ་མཐོ་པོ་དེ་འདྲས་ཀྱི་ད་གཞི་མེད་སྐྱོན་བརྗོད། ད་དབུས་འོས་བསྡུ་འགན་འཛིན་ཁོ་རང་སྤྱི་ཁྱབ་འགན་འཛིན་ཁོ་རང་འདྲ་པོ་བྱས་ན་ངའི་མིང་ཞེ་དྲག་བློ་བཟང་ཡེ་ཤེས་རེད། ངས་ཞེ་དྲག་ཧ་གོ་མི་འདུག་ཡིན་ན་མིན་ན་ངས་ཧ་གོ་མེད་རེད་བ། དབུས་འོས་བསྡུ་འགན་འཛིན་སྤྱི་ཁྱབ་འགན་འཛིན་ཁོ་རང་འདྲ་པོ་བྱས་ན་སྤྱི་འཐུས་ལོ་མང་པོ་ཅིག་གནང་རྒྱུ་རེད། ངས་སྔོན་མ་ནས་མང་པོ་ཅིག་ཞུས་སོང་བ། སྤྱི་འཐུས་ལོ་མང་པོ་ཅིག་གནང་རྒྱུ་རེད། ཕྱིས་སུ་སྐབས་16པའི་སྲིད་སྐྱོང་། དེ་སྐབས་ཀྱི་སྲིད་སྐྱོང་བློ་སེང་གི་སྐབས་ལ་ཡག་པོ་ས་གནས་འགོ་འཛིན། སྦེ་ལ་ཀུ་པེ་ས་གནས་འགོ་འཛིན་གནང་རྒྱུ་རེད་པ། བྱེད་ལུགས་བྱེད་སྟངས་ཁྲིམས་དང་མཐུན་པ་བྱེད་ལུགས་བྱེད་སྟངས་ཚང་མ་མགོ་ཚུགས་དགོས་པ་རེད་པ། ཡིན་ན་ཡང་ངོ་ཚ་སྤངས་ནས་ཁྲིམས་མེད་ལུགས་མེད་ཀྱི་ངོ་ཚ་རྦད་དེ་སྤངས་བྱས་ད་བལ་ཡུལ་གྱི་ད་ཞུ་སྦྱོར་བ་དང་ད་བལ་ཡུལ་གྱི་ཆོས་བརྒྱུད་ཁུལ་གྱི་ཁྲིམས་རྩོད་པ་རྣམ་པ་ཚོ་ལ་ཚུར་ཁྲིམས་གཏུག་ཡོང་གི་འདུག་བ། འདི་བལ་ཡུལ་མི་མང་བི་ཌིའོ་མཐོང་ཡ་རག་སོང་གསལ་བཤད་བྱེད་ཀྱི་འདུག་དབུས་འོས་བསྡུ་འགན་འཛིན་མཆོག་དང་འོས་བསྡུ་ལས་འཕར་ཚོ་ལ་ཡ་གསལ་བཤད་ཞུ་གི་འདུག་གུས་འདུད་ག་ས་གུས་ཞབས་ཀྱི་ཐོག་ནས་གསལ་བཤད་ཞུ་གི་འདུག་འབོད་སྐུལ་ཞུ་གི་འདུག་འདི་ནོ་ངོ་རྒོལ་མ་རེད། འདི་ཕ་ནས་ཚོ་བལ་ཡུལ་མི་མང་350་ཙམ་ཅིག་གིས་ཨ་ནི་བལ་ཡུལ་གྱི་དོན་གཅོད་ལས་ཁུངས་ལ་སླེབས་བྱས་ཨ་ནི་དབུས་འོས་བསྡུ་འགན་འཛིན་དང་ལས་འཕར་ལ་ཡ་མུར་ད་བར་ཇིན་ད་བར་ལབ་རེད་པས། ད་འདི་འདྲས་ཅིག་སྐད་རྒྱབ་པ་ཡིན་ན་དངོས་གནས་ངོ་རྒོལ་རེད། རེད་བ། ང་ནི་ དབུས་འོས་བསྡུ་འགན་འཛིན་དང་ལས་འཕར་དང་འདི་ཚོ་གི་ལས་ཀ་ཡག་པོ་བྱས་མ་སོང་། མར་ཕུད་དགོས་ཡོད་ས། སྐད་གྲགས་འབོད་གྲགས་མུར་དཱ་བཱད་ཛིན་དཱ་བཱད་ལབ་ན་ད་དེ་ངོ་རྒོལ་རེད། རེད་བ། དེ་འདྲས་ཅིག་ངོ་རྒོལ་བྱས། དེ་འདྲས་ཅིག་བྱས་བཞག་པའི་ངོ་རྒོལ་བྱས་ཡག་གི་དཔང་རྟགས་ཅིག་སྟོན་ཡག་ཡོད་ན། ད་དེ་གཉིས་པ་དེ་ཏག་ཏག་འགྲོ་གི་ཡོད་རེད། རེད་བ། དེ་ད་ག་ཚོད་ངས་ནམ་རྒྱུན་སྐད་བཤད་དོ། རྐུན་མ་རང་གིས་རྐུ། ཡ་ལ་གཞན་ལ་དཀྲིས། དེ་རེད་ད། ངས་འདི་སྔོན་ལ་སྐད་བཤད་སོང་། རྐུན་མ་རང་གིས་རྐུ། ཡ་ལ་གཞན་ལ་དཀྲིས་ལབ་ཡ་ཅིག་རེད་བ། ད་གསུམ་པ་དེ་ཡ་ཡོད་འཇོག་ཚར་བ་དང་བོད་མིའི་སྒྲིག་འཛུགས་ལ་ཁ་ས། མཚན་ཤས་བཟོས་པ་སོགས་ཟེར། བོད་མིའི་སྒྲིག་འཛུགས་ལ་ག་རེ་མཚན་ཤས་བཟོས་ཡོད་རེད། ཡ་བོད་མིའི་སྒྲིག་འཛུགས་ལ་ག་རེ་མཚན་ཤས་བཟོས་ཡོད་རེད། ངས་ད་ཅི་དང་པོ་དེ་ནི་ངས་གསལ་བཤད་བརྒྱབ་སོང་བ། རེད་བ། གཉིས་པ་དེ་ནི་ངས་གསལ་བཤད་ཞུས་སོང་། ད་གསུམ་པ་དེ་ནི་བོད་མིའི་སྒྲིག་འཛུགས་ལ་ཁ་ས་མཚན་ཤས་བཟོས་པ་དང་ཟེར། བོད་མིའི་སྒྲིག་འཛུགས་ལ་ག་རེ། བལ་ཡུལ་གྱི་ཆོས་འབྱུང་ཁུལ་གྱི་མི་མང་དང་། ཨ་ནི་ད་ལྟ་བལ་ཡུལ་ཆོས་འབྱུང་ཁུལ་གྱི་ཨ་ནི་ཞུ་སྦྱོར་བ་དང་། བལ་ཡུལ་ཆོས་འབྱུང་ཁུལ་གྱི་ཁྲིམས་རྩོད་པ་རྣམ་པ་ཚོ་གིས་ཨ་ནི་བོད་མིའི་སྒྲིག་འཛུགས་ལ་ག་རེ་མཚན་ཤས་ཞུས་ཡོད་རེད། དཔང་རྟགས་ཁྱོན་ནས་མེད་ཆོག་ཅིག་སྐད་ཆ་རེད་འདུག་བ། དངོས་གནས་དྲང་གནས་ང་ཚོ་ལྐུགས་པ་མ་རེད་ད། ང་དྲང་པོ་དྲང་བཞག་ལབ་ཀྱི་ཡོད་ར། སྤྱིར་བཏང་ནས་ཁ་སང་ཉི་མ་ནས་ཁ་བཙུམ་བསྡད་སོང་བ། ཡུན་རིང་པོ་བསྡད་སོང་བ། ཡིན་ན་ང་དོ་སྣང་མེད་པ་མ་རེད་ད། ངས་དོ་སྣང་བྱེད་བསྡད་ཡོད་རེད་བོད་པའི་སྤྱི་ཚོགས་ལ། རེད་བ། ཡིན་ན་ཡང་ད་ད་ལྟ་དོ་སྣང་བྱེད་བསྡད་ཡོད་ད། དོ་སྣང་བྱེད་བསྡད་པའི་བརྒྱུད་རིམ་ལ་ངས་མང་པོ་ཅིག་ཧ་གོ་གི་ཡོད་རེད། ཡིན་ན་ངས་བཤད་ཀྱི་ཡོད་མ་རེད། ཆུང་ཙག་ཆུང་ཙག་དེ་ཚོ་འདུག་མ་གློད་བཞག་ནས་འགྲིག་གོ་རེད། ད་ཆེ་ས་དེ་དོན་དག་འགྲུབ་ན་འགྲིག་ས་རེད་ཨ་བསམ་ནས། བོད་སྤྱི་ལ་ཡ་ཆེ་ས་དེ་ཕན་ཐོགས་ན་ཆུང་ཙག་ཆུང་ཙག་ཏེས་ཏེས་ད་ཡོང་གི་རེད་གོ། ཡོང་གི་རེད་དེ། འཇིག་རྟེན་འགྲོ་ལུགས་འགྲོ་སྟངས་ཁོ་རང་ལས་ཀ་ར་རེད་དེ་ཡོད་རེད་ད། མཐུན་མ་མཐུན་ཟེར་ཡ་ད་ཏེས་ཏེས་ཡོང་བསྡད་ཀྱི་རེད་གོ། ད་ཆུང་ཙག་རེད་གོ། རེད་བ། ད་ཆེ་ས་ལ་མ་གནོད་པ་བྱེད། ཆེ་ས་ལ་ཕན་ས་ཕན་ཡག་གི་བསམ་བཏང་ནས་ཁ་བཙུམ་བསྡད་པ་ཡིན། ད་མདང་དགོང་སྤྱི་ཚོགས་དྲ་རྒྱ་ནང་འདི་འདྲའི་ཐོག་ནས་ང་ཡ་མཚན་སོང་། མདང་དགོང་ཉན་པ་ཡིན། བསམ་བློ་ཞེ་པོ་ཅིག་བཏང་ཡིན། དེ་རིང་ཡང་ཉན་བྱས་ཐེངས་གཉིས་གསུམ་ཅིག་ཉན་བྱས། སོ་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 གི་ད་འདི། དབུས་འོས་བསྡུ་ལྷན་ཁང་ཡིན་ན་རེད། དབུས་འོས་བསྡུ་གི་ལས་བྱེད་ཡིན་ན་རེད། དབུས་འོས་བསྡུ་འགན་འཛིན་ཡིན་ན་རེད། ད་འགན་འཛིན་ལས་འཕར་གཉིས་སླེབས་ཡོད་ན་རེད། ཁོང་ཚོ་གི་ཁྲིམས་རྩོད་པ་རྣམ་པ་ཁ་ས་ཆེས་མཐོ་ཁྲིམས་ཞིབ་ཁང་ནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོ་ཁྲིམས་ཞིབ་ཁང་ནང་ལ་ཕར་ཁ་མཆུ་བཙུགས་ཡ་དེ་ངས་ད་རྣམ་པ་གཡེང་བཅུག་ཡ་ཆེ། ད་ལྟ་ཆོས་འབྱུང་ཁུལ་གྱི་ཁྲིམས་ཨང་22་དེ་ཡག་པོ་ཅིག་འགྲོ་མ་བཅུག་ཡ་ཆེ། ཕར་ཁ་ལོ་བསྒྱུར་ཡ་ཆེ། རྣམ་པར་གཡེང་བཅུག་ཡ་ཆེ། དེ་འདྲའི་ཅིག་གི་ལས་ཀ་ཅིག་ངོ་བོར་འགྲོ་གི་འདུག་ཟེར་ཡ་ཅིག་ངས་མཐོང་གི་འདུག་འདི་ངས་ད་ལྟ་སྐབས་སུ་བབས་པའི་ངས་འདི་སྔོན་དུ་ཞུས་སོང་། གང་མང་གང་མང་མང་ཤེར་བྱེད་རོགས་བྱེད། ད་གང་ལྟར་བལ་ཡུལ་ས་གནས་མི་མང་ལྟར་སླེབས་ཀྱི་རེད། སླེབས་ཀྱི་རེད། ངའི་སྐད་ཆ་དེ་རེད་བ། འདིར་སླེབས་པ་ཡིན་ན་དངོས་གནས་དྲང་གནས་རྣམ་པ་ཚོ་གི་ཕ་བལ་ཡུལ་ཆོས་འབྱུང་ཁུལ་གྱི་ཨ་ནི་ཞུ་སྦྱོར་བ་རེད། ད་དཔལ་བློ་བཟང་ལགས་རེད། ཨ་ནི་དེ་ནས་བལ་ཡུལ་ཆོས་འབྱུང་ཁུལ་གྱི་ཁྲིམས་རྩོད་པ་རེད་ལ། ན་གཞོན་རྣམ་པ་ཚོ་ལ་ངེས་པར་དུ་ངས་དེ་སླེབས་བཅུག་རོགས་བྱེད། ཁོང་ཚོ་གི་འདི་བྱེད་ཡ་དེ་ལམ་ཀ་དེ་ད། ད་དོན་ཚན་དྲུག་ཅིག་ཡོད་རེད་ལབ་ཀྱི་འདུག་བ། ད་ད་ཅི་གསར་འགོད་གསལ་བསྒྲགས་ནང་ལ་དེ་འདྲའི་ཅིག་ད་ལྟ་VOD་གི་བུ་མོ་ཞིག་འདུག་བ། བསྟན་འཛིན་ཆོས་འཛིན་ཟེར། ཁོ་རང་གིས་ད་སྐད་ཆ་བཤད་བཞག་རྒྱུ་འདི་ནང་ངས་ཉན་བྱས་ང་རང་ཐོ་བཀོད་བྱས་དེ་ནས་མར་ཞུ་གི་ཡོད། འདི་ངས་དོན་དག་དཔེ་ཁྱད་མཚར་པོ་ཞིག་མཐོང་སོང་། འདི་གསུམ་པོ་འདི་ཡང་གཞི་མེད་སྐྱོན་བརྗོད་རེད། ཨ་ནི་ག་ས་བོད་མི་མང་གི་སྤྱི་འཐུས་དམ་འབུལ་སྐབས་ལ་འགོག་རྐྱེན་བཟོས་པ་ར། དཔང་རྟགས་འཁྱེར་ནས་ཡོང་གི་ཡོད་རེད། འདི་འགོག་རྐྱེན་བཟོས་རེད་ཟེར་གོ། ཁྲིམས་གཏུག་ཡོང་དུས་སྐབས་དཔང་རྟགས་དགོས་རེད་དང་དགོས་མ་རེད། ངས་སྔོན་དུ་ཞུས་སོང་བ། མི་གཅིག་རི་མོ་འགའ་རེ་མགོ་ལ་རྭ་ཡོད་རེད་ཟེར་ན་ངས་ཡོད་མ་རེད་ཟེར་ཁོ་ཨུ་ཚུགས་རྒྱག་སོང་། ངས་ཁྲིམས་ལ་གཏུགས་པ་ཡིན་ན་ང་རི་བོང་མགོ་ལ་རྭ་མེད་པ་ཞིག་ངས་དཔང་རྟགས་སྟོན་དགོས་རེད་པ། དཔེ་ཆ་ཐོག་ནས་འགྲོ་ན་རེད། རིག་པའི་ཐོག་ནས་འགྲོ་ན་རེད། རེད་བ། ངས་ཤེས་ཀྱི་རེད་བ། རི་བོང་མགོ་ལ་རྭ་ཡོད་མ་རེད། གང་ཡིན་ཟེར་ན་རི་བོང་མགོ་གི་རྭ་དེ་ཤེས་བྱ་ལ་མི་སྲིད་པ་ཞིག་རེད། ཤེས་བྱ་ལ་མི་སྲིད་པའི་ཆོས་ཤིག་རེད། དེ་ག་རང་གི་རི་བོང་མགོ་ལ་རྭ་མེད་པ་ཅིག་སྒྲུབ་ཀྱི་འདུག་བ། དཔང་རྟགས་སྟོན་ཡོད་རེད། རིག་པའི་སྒོ་ནས་འགྲོ་ཡ་ཡོད་རེད། དཔང་རྟགས་སྟོན་ཡ་ཡོད་རེད་བ། འདི་ངས་བྱེད་ཀྱི་རེད་བ། འདི་དཔང་རྟགས་སྟོན་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར། རི་བོང་མགོ་ལ་རྭ་མེད་པ་དེ་ངས་སྒྲུབ་ཡ་ཆེད་དུ་ངས་དཔང་རྟགས་སྟོན་དགོས་རེད་བ། འདི་ནང་བཞིན་ད་ལྟ་ཆོས་འབྱུང་ཁུལ་གྱི་ཁྲིམས་རྩོད་པ་རྣམ་པ་གསུམ་རྣམ་པ་ཚོ་གིས་དཔང་རྟགས་སྟོན་ཡ་དེ་ ས་གནས་བལ་ཡུལ་ས་གནས་ཆོས་ཕྱོགས་སྐོར་ལ་ཡ་དངོས་གཞི་གི་འོས་ཐོབ་ཐང་དེ་འཕྲོག་སོང་། དེ་དྲང་བདེན་མ་རེད་ཟེར་དེ་དཔང་རྟགས་འཁྱེར་ཡོང་དགོས། དེ་དྲང་བདེན་མེད་པ་ཅིག་སྒྲུབ་དགོས་ཡོད་རེད་བ། སྒྲུབ་ཡ་ལ་དཔང་རྟགས་དགོས་རེད་བ། དེ་སྤྱི་འཐུས་ལྷན་ཚོགས་ཀྱི་དམ་འབུལ་ལ་ག་རེ་འགོག་རྐྱེན་བཟོས་ཡོད་རེད། ཨ་ནི་གཡུག་བཞག་ཡོད་རེད་བས་ད། སྤྱི་འཐུས་45ཟེར་གོ་རེད། 45ཚང་མ་ལ་ངས་ཞུ་ཡ་མེད། ཕྱི་རྒྱལ་ཡུལ་གྲུ་ཁག་ལྔ་པོ་དེ་ལ་ང་ཞུ་ཡ་གོ་ར་མེད། ཁྲིམས་མཐུན་ཁྲིམས་དང་མཐུན་པའི་སྒོ་ནས་སྤྱི་འཐུས་ཕེབས་བཞག་ཞུ་རེད། བོད་རིགས་བོད་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་བོད་རིགས་སྤུན་ཟླ་རྣམ་པ་ཚོ་འོས་འཕངས་ཀྱིས་ཕེབས་བཞག་ཞུ་རེད། ད་རྒྱ་གར་ནང་40དེ་གཟིགས་གནང་དང་། ཆོས་བརྒྱུད་ཀྱི་10། མདོ་སྟོད་ཀྱི་10། མདོ་སྨད་ཀྱི་10། དབུས་གཙང་གི་10། 40དེ་གཟིགས་གནང་དང་། ཁ་སང་སྔོན་མ་དངོས་གནས་དྲང་གནས་བོད་མི་མང་གི་སྤྱི་འཐུས་ཚོགས་གཙོ་སྒྲོལ་མ་ཚེ་རིང་ལགས་ལ་བསྔགས་བརྗོད་ཞུས་པ་ཡིན། ནོར་ན་ནོར་བ་རེད། རེད་བ། ད་ལན་སྐབས་19པའི་དེ་ལ་དངོས་གནས་དྲང་གནས་ཚོགས་གཙོ་བོད་མི་མང་གི་ཚོགས་གཙོ་བུད་མེད་ཅིག་ཕེབས་པ་དེ་དངོས་གནས་དྲང་གནས་ད་རྒྱལ་རབས་ལོ་རྒྱུས་ནང་ལ་ཡང་དག་པའི་ཆ་ལེགས་པའི་ལེགས་པའི་ཆ་ཅིག་ཐོབ་དགོས་ཡ། དངོས་གནས་དུས་རབས་གཞན་ལ་མ་བྱུང་བ་ཅིག་ང་ཚོ་ལ་བྱུང་བ་རེད། གཏམ་བཟང་ཅིག་རེད་ཟེར་ངས་ཞུས་པ་ཡིན། ཡིན་ན་མཇུག་སྡོམ་གྱི་གཏམ་བཤད་ཅིག་ནང་ལ་ཡ། ཨ་ནི་ད་ལྟ་སྤྱི་འཐུས་གསར་པ་དང་རྙིང་པ་ཕལ་ཆེར་ཚང་མ་བོད་མི་མང་གི་འདོད་པ་དང་མཐུན་པ་སྤྱི་འཐུས་རྣམ་པ་ཚོ་ཡར་ཕེབས་ཡོད་རེད་སྐད་ཆ་བཤད་ཡོང་དུས་ག་ལ་ཁོང་ཚོགས་གཙོ་རེད་པ། ཚོགས་གཙོ་གི་བཀའ་མོལ་གནང་རྒྱུ་དེ་ལ་ཝེ་ལུ་ཡོད་རེད། ཝེ་ལུ་ལྗིད་ཁོག་ཡོད་རེད་བ། བཀའ་མོལ་གནང་དུས་ག་ལ་ག་དུས་ནས་དཔལ་ལྡན་སྲིད་སྐྱོང་ཡིན་ན་རེད། བཀའ་བློན་ཡིན་ན་རེད། སྤྱི་འཐུས་ཚོགས་གཙོ་ཡིན་ན་ཚོགས་གཞོན་ཡིན་ན་རེད། ཁྲིམས་ཞིབ་པ་ཆེ་བ་ཡིན་ན་གཞན་གཉིས་ཡིན་ན་བཀའ་མོལ་གནང་དུས་གཟབ་གཟབ་ཞིག་གནང་དགོས་རེད་བ། ཁྱེད་རྣམ་པ་ཚོ་བཀའ་མོལ་གནང་རྒྱུ་དེ་ཝེ་ལུ་ཡོད་རེད་བ། ལྗིད་ཁོག་ཡོད་རེད་བ། ང་ཚོ་སྐད་ཆ་བཤད་རྒྱུ་དེ་མི་ཕལ་པ་གི་སྐད་ཆ་བཤད་རྒྱུ་རེད་བ། རྐུབ་བཀྱག་ག་དགོས་ཀྱི་མེད་ཀྱི། མཐོང་ག་དགོས་ཀྱི་མེད་ཀྱི། ཨ་ནི་བོད་མི་རིགས་ཅིག་ཡིན་ས་ནས་སེམས་པ་མ་བཟོད་ནས་སྐད་ཆ་བཤད་དགོས་རེད་དེ། ལྗིད་ཁོག་ཆེ་ཆུང་བལྟས་པ་ཡིན་ན་རྣམ་པ་ཚོ་བཀའ་མོལ་གནང་རྒྱུ་དེ་ཝེ་ལུ་ཆེ་ཡ་ཡོད་རེད་བ། ང་ཚོ་དེ་ཝེ་ལུ་ཡོད་མ་རེད་བ། དེ་ཡིན་དུས་ག་ལ་དེ་ཚོགས་གཙོ་གི་བཀའ་མོལ་གནང་ཞོར་དེར་ངས་དགག་པ་བརྒྱབ་ནས་སྐད་ཆ་བཤད་པ་རེད། དངོས་ཡོད་གནས་ཚུལ་ཡིན། སྒྲོལ་མ་ཚེ་རིང་ལགས་འདྲ་བོ་ཅིག་འོས་བླུགས་དུས་ང་ཚོ་དཀའ་ལས་བརྒྱབ་ནས་འོས་བླུགས་ནས་དབུས་གཙང་མི་མང་འོས་བླུགས་ནས་འོས་རྩེ་ཐོག་དེ་ཨང་དང་པོ་དེ་རེད། སྔོན་མ་ཤར་གླིང་ཟླ་སྒྲོན་དཀའ་ལས་བརྒྱབ་ཡང་འོས་རྩེ་ཐོག་ཨང་དང་པོ་ལ་སླེབས་ཡོད་རེད། ཡིན་ན་མོ་རང་མོ་རང་གིས་བྱབ་བཀལ་བ་རེད། དེ་འདྲའི་མ་གནང་རོགས་གནང་། དངོས་ཡོད་བཀའ་མོལ་གནང་དུས་ག་ལ་ལྗིད་ཁོག་ཡོད་པ་ཅིག་བོད་མི་མང་གི་འདོད་པ་དང་མཐུན་པ་ཟེར་དུས་ག་ལ་བལ་ཡུལ་གྱི་གཞིས་ལུས་མི་མང་དེ་ཚོ་བོད་བལ་ཡུལ་ནང་ལ་བཞུགས་མཁན་གཞིས་ལུས་མི་མང་ད་ང་རང་ཚོ་བོད་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཚང་མ་ལ་བོད་པ་མ་རེད་པས་ཟེར་དགོས་རེད་པས། ཁོ་ཚོ་ལ་དངོས་གཞི་གི་འོས་བླུག་ཡ་རག་ཡོད་མ་རེད་པ། དངོས་གཞི་གི་འོས་བླུག་དངོས་གཞི་གི་འོས་ག་ས་འདི་སྤྱི་འཐུས་གདམ་ཡ་གི་འོས་བླུག་ཡ་རག་ཡོད་མ་རེད་པ། རག་ཡོད་མ་རེད། མཁྱེན་གྱི་ཡོད་རེད། དེ་ཡིན་ན་ཡང་བོད་མི་མང་ཟེར་དུས་ག་ལ་བལ་ཡུལ་གྱི་གཞིས་ལུས་བལ་ཡུལ་ནང་ཡོད་མཁན་བོད་རིགས་བོད་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་དེ་ཚོ་བོད་པ་མ་རེད་པས། རྒྱ་མི་རེད་པས། དཔང་རྟགས་སྟོན་ཡ་ཡོད་པས། དེ་རེད། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ངས་སྐད་ཆ་བཤད་དགོས། གཞི་མེད་སྐྱོན་བརྗོད་མ་རེད་དེ། སྒྲོ་བཏགས་མ་རེད། ལོག་ལྟ་ཡང་མ་རེད། གུས་པ་ང་རང་ར་བཟི་ནས་སྐད་བཤད་ཀྱི་མེད། བློ་འཁྲུལ་པའི་དབང་གིས་སྐད་བཤད་ཀྱི་མེད། དངོས་ཡོད་གནས་ཚུལ་དང་བསྟུན་གྱི་སྐད་བཤད་ཀྱི་ཡོད། རེད་པ། ད་ལྟ་དུས་ཚོད་དེ་ལ་ཡང་ད་དབུས་འོས་བསྡུའི་འགན་འཛིན་དང་འགན་འཛིན་གྱི་ད་ལས་འཕར་ཟེར་ན་རེད། དབུས་འོས་བསྡུ་གི་དྲུང་ཆེ་ཟེར་ན་རེད། ལས་བྱེད་ཟེར་ན་རེད། འོས་བསྡུ་ལྷན་ཁང་གི་ད་ལྷན་ཁང་ཟེར་ན་ཚང་མ་དབུས་འོས་བསྡུ་འགན་འཛིན་དང་གཙོས་པའི་ད་དེ་ནི་མ་དྲུང་ཆེ་ལས་བྱེད་ཚང་མ་གི་གོ་དགོས་རེད་པ། ཁོང་རྣམ་པ་ཚོ་གི་ཚུར་ད་ཁ་ས་ཆོས་འབྱུང་ཁུངས་ཀྱི་ཨ་ནི་ཞུ་གཏུག་གི་ཞུ་སྦྱོར་བ་དང་ཨ་ནི་ཁྲིམས་རྩོད་པ་ཆོས་འབྱུང་ཁུངས་ཀྱི་ཁྲིམས་རྩོད་པ་རྣམ་པ་ཚོ་ཚུར་ཁ་མཆུ་བཙུགས་ཡོང་དུས་ག་ལ་ཁ་མཆུ་བཙུགས་ན་དོན་དང་ལྡན་པ་ཅིག་བཙུགས་གནང་དང་། འདི་ཚང་མ་ལོ་གཞི་མེད་སྐྱོན་བརྗོད་རེད། འདི་ཡག་པོ་མ་རེད། དབུས་བོད་མིའི་སྒྲིག་འཛུགས་གཅིག་གི་ཨ་ནི་རང་དབང་ཅན་གྱི་སྡེ་ཚན་གཅིག་གི་འགན་འཛིན་ཡིན་ཟེར་མཁན་གྱི་མིང་སྤྱི་ཁྱབ་དབུས་འོས་བསྡུའི་སྤྱི་ཁྱབ་འགན་འཛིན་ཟེར་ཚད་མཐོ་པོ་འཁྱེར་ཡོང་མཁན་གཅིག་གི་བཞུགས་ཁྲི་སྒང་ལ་བཞུགས་བསྡད་མཁན་མི་གཅིག་གིས་དེ་འདྲས་ཀྱི་གཞི་མེད་ཀྱི་སྐྱོན་བརྗོད་དེ་འདྲས་བྱས་པ་ཡིན་ན། འདི་ཞབས་འདྲེན་ཅིག་རེད། ངོ་ཚ་མེད་ཅིག་མི་ཅིག་རེད། ངས་སྐད་ཆ་དྲང་པོ་བཤད་དགོས། ངས་འདི་སྔོན་ལ་སྐད་ཆ་མང་པོ་ཞིག་བཤད་པ་ཡིན། གཏམ་འདི་ཞུས་པ་ཡིན། རྐུན་མ་རང་གིས་རྐུ། ཡ་ལ་གཞན་ལ་འདྲེན། འདི་རང་རེད། རེད་པ། ངོ་ཚ་མེད་ཅིག་རེད་ཤག་དངོས་གནས་དྲང་གནས་ཧ་ལས་པའི་ཐབས་སྐྱོ་པོ་རེད། ང་ཚོ་དབུས་དཔོན་ད་ལྟ་མི་མང་མང་པོ་ཅིག་གིས་སྤྱི་བཏང་ན་ད་ང་དེང་སང་ཚོགས་པ་ནང་ག་ཚོད་མར་ཐོན་པ་ཡིན་ན་ཡར་བཅུག་བཞག་གི་འདུག་ག་ཚོད་མར་ཐོན་པ་ཡར་བཅུག་བཞག་གི་འདུག་ཡིན་ན་ང་ཚོགས་པ་ནང་སྐད་ཆ་ཅིག་བཤད་མེད། ཡིན་ན་ཡང་སྐད་ཆ་ཉན་གྱི་ཡོད། ད་ཊེ་ལི་གྷི་རམ་ཚོགས་པ་ཟེར་གྱི་ཡོད། ད་མི་3000རེ་ཡར་ཡོད་ཆོག་དེ་ན་སྐད་ཆ་ཉན་གྱི་ཡོད། མི་མང་པོ་ཅིག་གིས་སེམས་པ་ཕངས་ཀྱི་འདུག་པ། ད་ཡིད་ཆེས་བརླག་སོང་ཟེར་གྱི་འདུག་པ། དངོས་གནས་དྲང་གནས། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་དང་ཡིད་ཆེས་ཁོ་རང་བརླག་ཟེར་གྱི་འདུག་བ། ད་ང་རང་ཚོ་གི་སྤུ་གུ་ངུ་ས་ཕ་མ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་རྒྱ་ཆེན་པོ་བཞེས་བྱས་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ཕྱིས་སུ་བཙུགས་གནང་རྒྱུ་རེད་བ། ཁོང་གི་དགོངས་པ་དཔེ་རྒྱ་ཆེན་པོ་ཞིག་ཡོད་རེད་བ། ཁོང་གི་དགོངས་པ་བཞེས་སྟངས་རྒྱ་ཆེན་པོ་དེ་ང་ཚོ་ཚང་མ་གི་དོན་རྟོགས་ཐུབ་མ་རེད། ཡིན་ན་ཆུང་ཙག་ཆུང་ཙག་ནས་བསམ་བློ་བཏང་པ་ཡིན་ན། རྒྱལ་བ་རིན་པོ་ཆེ་དགོངས་པ་ག་རེ་བཞེས་གསུངས་ཡོད་རེད་པ། མི་ཉམ་ཆུང་ལ་མཐོང་ཆུང་བཏང་བ་དང་བརྙས་བཅོས་བཏང་བ་དང་ཐོབ་ཐང་མ་སྤྲད་པ་དང་དེ་འདྲས་བྱས་པ་ཡིན་ན། ད་རྒྱ་གར་གཞུང་དང་མངའ་སྡེ་གཞུང་ལ་ཁྲིམས་གཏུགས་པ་ཡིན་ན་དངོས་གནས་འགྲོ་སོང་ཆེན་པོ་རེད་པ། ང་རང་ཚོ་གི་ང་རང་ཁ་ནང་གི་རྨ་དེ་ཁ་ནང་ལ་གསོས་ཟེར་བ་དཔེ་འདི་ནང་བཞིན་རྒྱལ་བ་རིན་པོ་ཆེ་དགོངས་པ་རྒྱ་ཆེན་པོ་བཞེས་རྗེས་དབུས་བོད་མིའི་སྒྲིག་འཛུགས་ནང་ཁྲིམས་ཞིབ་ཁང་དེ་དགོས་མཁོ་ཆེན་པོ་ཅིག་རེད་ཤག་ཟེར་ནས། མི་ཉམ་ཆུང་ལ་ལྟ་རྟོག་བྱེད་མཁན་ཅིག་དྲང་པོ་དྲང་བཞག་བྱེད་ཡ་ཅིག་དགོས་མཁོ་ཆེན་པོ་རེད་ཤག་ཟེར་དགོངས་པ་རྒྱ་ཆེན་པོ་ཅིག་བཞེས་རྗེས་ཕྱིས་སུ་ཆེས་མཐོའི་ཁྲིམས་ཞིབ་ཁང་བཙུགས་གནང་བ་རེད་བ། འདི་གཅིག་པུ་མ་རེད་བ། ད་ནི་རྒྱལ་བ་རིན་པོ་ཆེས་ང་ཚོ་ལ་དམངས་གཙོ་གསོལ་རས་གནང་བ་རེད། དམངས་གཙོ་ཡང་དག་པ་ཅིག་གསོལ་རས་གནང་ཡོད་རེད། འདི་ནང་ལ་ད་དམངས་གཙོ་ཡང་དག་པ་གསོལ་རས་གནང་བ་རེད། གནང་བ་རེད། གནང་པའི་དམངས་གཙོ་ཡང་དག་པ་དེ་ད་ནི་ཡང་དག་པའི་ངོ་བོ་ལ་ཡར་འགྲོ་ཡ་ཆེད་དུ། ཡར་རྒྱས་འགྲོ་ཡ་ཆེད་དུ། ད་ཁྲིམས་ཞིབ་ཁང་དེ་བཙུགས་གནང་པ་ཡིན་ན། ད་ཁྲིམས་ཀྱི་དམངས་གཙོ་ཟེར་དེ་ག་ཁྲིམས་ཀྱི་དབང་སྒྱུར་ཡིན་པ། གང་ཟག་གི་དབང་སྒྱུར་མ་ཡིན་པ། རེད་བ། གང་ཟག་གི་དབང་སྒྱུར་དུ་མ་འགྲོ་བར་ཁྲིམས་ཀྱི་དབང་སྒྱུར་དུ་འགྲོ་ཡའི་ཆེད་དུ་དགོངས་པ་རྒྱ་ཆེན་པོ་ཞིག་བཞེས་བྱས་ཁྲིམས་ཞིབ་ཁང་བཙུགས་གནང་བ་རེད་བ། ད་ལྟ་འདི་ནང་ལ་ཁྲིམས་ཞིབ་ཁང་ནང་བཞུགས་པའི་ཁྲིམས་དཔོན་ཆེ་བ་དང་གཞན་གཉིས་དེ་ཚོ་ཧ་ལས་པའི་ཐོབ་ཐང་ཆེན་པོ་རེད་བ། གླ་ཆ་ཡིན་ན་མཐོ། ད་གཞུང་འབྲེལ་མཛད་སྒོ་སྐབས་ལ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་དུས་རྒྱལ་བ་རིན་པོ་ཆེ་དང་འདྲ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 ་བཞུགས་ཡས་ཡོད་རེད། ད་བཞུགས་སྟངས་མ་འདྲ་བ་མང་པོ་འདུག་བ། པར་ཐོན་ཡོང་གི་འདུག་བ། ངས་ཁ་སང་སི་ཀི་རིན་ཤོཊ་བྱས་ནས་བཞག་ཡིན། ངས་པར་དེ་རྫུན་ཡང་པར་རྫུན་མ་བཀྲམ་བཞག་བསམ་ནས་ང་རང་གིས་ག་རེ་ལབ་དགོས་རེད། སེམས་འཚབ་ར་བ་སྐྱེས་སོང་། གཅིག་ཡག་པོ་ཅིག་དཔྱད་ཞིབ་བྱས་ཡིན་ད་པར་རྫུན་མ་རེད་མི་འདུག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་བཞུགས་སྟངས་དེ་ང་རང་སི་ཀི་རིན་ཤོཊ་བྱས་ནས་མོ་བལ་ལ་བཞག་ཡོད། རེད་བ། ད་དེ་དེ་འདྲའི་ཅིག་པར་མཐོང་ཡོང་དུས་ག་ད་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་ན། རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་ཡོད་ན། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་བརྩི་གི་ཡོད་ན། ང་རང་དྲི་བ་དེ་འདྲ་ཞིག་སླེབས་འདུག་བསྡད་སྟངས་ད་ངས་ཞེ་ས་བྱེད་དགོས་ད་བཞུགས་སྟངས་ལ་ལྟ་ན། རེད་བ། སྤྱི་ཚོགས་དྲ་རྒྱ་ནང་མང་པོ་ཞིག་པར་བཏོན་ཡོང་འདུག་བ། ངས་སི་ཀི་རིན་ཤོཊ་པར་ལེན། ལག་ཐོག་ཁ་པར་ནས་པར་ལེན་ཞིག་བཞག་ཡོད། རེད་བ། ངས་པར་རྫུན་མ་ཡིན་གྱི་ས་རེད་མི་འདུག་དགོངས་དག་དངོས་གནས་རང་རེད་ཤག་ད་དེ་འདྲའི་ཅིག་གི་མང་པོ་ཅིག་ཐོབ་ཐང་རག་བསྡད་པ་དེ། རྒྱལ་བ་རིན་པོ་ཆེའི་དགོངས་པ་དེ་ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་བརྩི་གི་མེད་ན། རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་བརྩི་གི་མེད་ན། དངོས་གནས་རྒྱལ་བ་རིན་པོ་ཆེ་དེ་ང་ཚོ་ལ་མེད་དུ་མི་རུང་བ་བརྩི་གི་མེད་ན། ད་མི་དེ་ཚོ་གི་དེ་ག་རང་བྱེད་ཀྱི་རེད། ད་ལས་ཀ་ཨུལ་ཊ་རང་བྱེད་ཀྱི་རེད། ལས་ཀ་ལོག་པ་ཅན་བྱེད་ཀྱི་རེད། བོད་སྤྱི་པ་ལ་ཕན་པ་ལས་ཀ་བྱེད་ཀྱི་མ་རེད། སོ་སོ་ཐོབ་ཐང་དེ་ལེན། སོ་སོ་རྐུབ་བཀྱག་དེ་སྲུང་སྐྱོབ་བྱེད། ད་དྲང་པོ་ཞུས་དང་། རེད་པ། ད་ངས་ཕྱིས་སུ་ཡོང་གི་རེད། ད་ཐོབ་ཐང་དེ་ཚང་མ་ལེན། ཨ་ནི་ལས་ཀ་དེ་བོད་སྤྱི་པ་ལ་ཕན་ཡ་མ་བྱེད། གནོད་ཡ་རྐྱང་རྐྱང་། བོད་མི་མང་ལ་གནོད་སོང་བོད་སྤྱི་པ་ལ་གནོད་ཀྱི་ཡོད་རེད། བོད་སྤྱི་པ་ལ་གནོད་སོང་བོད་ཀྱི་སངས་རྒྱས་བསྟན་པ་ལ་གནོད་ཀྱི་ཡོད་རེད། དེ་འདྲ་ཅིག་ལས་ཀ་བྱེད། སོ་སོ་གི་རྐུབ་བཀྱག་སོ་སོ་སྲུང་སྐྱོབ་བྱེད་ཡ་ཆེད་དུ། ག་འདྲས་ཅིག་སྲུང་སྐྱོབ་བྱེད་དགོས་རེད་ཟེར་ན། ད་ཁྲིམས་ཞིབ་ཁང་དང་ཁྲིམས་ཞིབ་ཁང་གིས་དྲང་པོ་མ་བྱས་ན་སུ་ལ་ཞུ་དགོས་རེད། སུ་གིས་བྱེད་ཀྱི་རེད། ད་འགྲོ་ལུགས་འགྲོ་སྟངས་འདྲ་པོ་ཅིག་བསམ་བཏང་བ་ཡིན་ན་སྤྱི་འཐུས་ལྷན་ཚོགས་ལག་པ་ལ་ཡོད་རེད། ད་སྔོན་མ་བྱུང་བ་རེད་བ། རེད་བ། སྤྱི་འཐུས་སྐབས་16པའི་སྐབས་ལ། རེད་བ། ཁྲིམས་ཞིབ་པ་གསུམ། གཞི་མེད་གཞི་མེད་རྒྱུ། ད་ག་བ་ག་སེ་གཞི་མེད་སྐྱོན་བརྗོད་ཀྱི་ཐོག་ནས་ཁྲིམས་ཞིབ་པ་གསུམ་ཕྱིར་འབུད་བཏང་བ་རེད་བ། ཕྱིར་འབུད་བཏང་ཡ་དབང་ཆ་དེ་ད་ལྟ་སྤྱི་འཐུས་ལྷན་ཚོགས་ལ་འདུག་བ། རེད་བ། ད་ང་ཚོ་ཁྲིམས་ཞིབ་ཁང་གིས་དྲང་པོ་བྱེད་ཀྱི་མི་འདུག་ན་སུ་ལ་རེ་བ་རྒྱག་དགོས་ད། ད་སྤྱི་འཐུས་ལྷན་ཚོགས་ལ་མེད་དེ་རེ་བ་རྒྱག་ཡ་ཡོད་མ་རེད། འགྲོ་ལུགས་འགྲོ་སྟངས་བྱས་པ་ན་ཡོད་ཡ་ད་ཡོད་རེད། ཡིན་ན་འགྲོ་ལུགས་འགྲོ་སྟངས་བྱས་པ་ན་སྤྱི་འཐུས་ལྷན་ཚོགས་ལ་མེད་དེ་རེ་བ་རྒྱག་ཡ་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་དང་དབུས་ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྣམ་པ་གསུམ་དང་དབུས་འོས་བསྡུ་འགན་འཛིན་དང་ད་ལྟ་སྐབས་སུ་བབས་པའི་འགན་འཛིན་དང་ལས་པ་དེ་ཚོ་རྒྱུ་མ་མཐུད་རྒྱུ་འདྲ་པོ་རེད་དམ། ལས་ཀ་བྱེད་སྟངས་ལྟར་ན། རེད་པ། དེ་དྲང་པོ་མ་རེད་པ། དངོས་གནས་བྱས་ནས་ཟེར་ན་ཁ་སང་བལ་ཡུལ་ཆོས་འབྱུང་ཁུལ་གྱི་ཞིབ་འཇུག་པ་པ་བློ་བཟང་ལགས་ཀྱིས་ཀ་མེད་སེམས་སྐྱོ་པོ་ཞིག་གནང་གི་འདུག་པ། ད་ལྟ་དེ་ནས་ལས་ནས་ཁྲིམས་གཏུགས་ནས་ཁྲིམས་ཀྱི་ངོ་ཤེས་གནང་ནས་ཁ་སང་ཁྲིམས་གཏུགས་ནས་ཟླ་བ་གཉིས་མ་ཟིན་ཙམ་ཉི་མ་45ཙམ་ཟླ་བ་གཉིས་མ་ཟིན་ཙམ་འགྲོ་གི་འདུག་ད་ལྟ་ཁྲིམས་ཀྱི་ངོ་ཤེས་ཅི་ཡང་གནང་མ་སོང་། མི་རྒན་གོག་ཅིག་ས་ཐག་རིང་པོ་ཕ་ནས་ཡོང་གོ་ལོ་80 80ཅིག་ཕ་མ་ངུ་ས་པ་སྤུ་གུ་ངུ་ས་ཕ་མ་རེད་ཟེར་ཏེ་ཡིད་ཆེས་བློས་འགེལ་ཅིག་བྱས་ནས་ཡོང་གི་རེད། དེ་ལ་ཁྲིམས་ཞིབ་ཁང་རྣམ་པ་གསུམ་གྱིས་ཁྲིམས་དཔོན་རྣམ་པ་གསུམ་གྱིས་གསན་གཟིགས་གནང་གི་ཡོད་མ་རེད། གུས་པ་ང་ངས་འབོར་ཤོས་མེད་རེད་བ། ངས་རྒྱལ་བ་བསྟན་འཛིན་རྒྱ་མཚོ་ངས་འབོར་ཤོས་ཁྱོན་ནས་མེད་རེད་བ། ཁྲིམས་དཔོན་རྣམ་པ་གསུམ་ད་ལྟ་སྐབས་སུ་བབས་པའི་ཡེ་ཤེས་དབང་པོ་ལགས་རེད་ཆེ་བ། གཞན་གཉིས་འཕགས་པ་ཚེ་རིང་ལགས་དང་ཟླ་བ་ཕུན་སྐྱིད་ལགས་རེད། ཁོ་རང་ཚོ་གསུམ་ཧོབ་ཏེ་ག་ལ་དབུས་བོད་མིའི་སྒྲིག་འཛུགས་ནང་སླེབས་རྒྱུ་མ་རེད། ལོ་མང་པོ་ནས་དབུས་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་གནང་གནང་ཀ་ཁ་ག་ང་ནས་ཚང་མ་ཧ་གོ་ཉམས་མྱོང་ཡོད་རྒྱུ་གང་ཟག་ཅིག་ཆགས་བསྡད་རེད། གཅིག་ནི་བཀའ་བློན་ཟུར་པ་རེད། སྔོན་མ་བདེ་སྲུང་དྲུང་ཆེ་ཟུར་པ་རེད། དེ་ནས་བདེ་སྲུང་བཀའ་བློན་བསྐོས་པ་རེད། དེའི་སྔོན་ལ་སྲིད་བྱུས་ཉམས་ཞིབ་ཁང་གི་དྲུང་འཕར་རེད། ཨ་ནི་གཅིག་ཟླ་བ་ཕུན་སྐྱིད་ནི་སྤྱི་འཐུས་རྙིང་པ་རྙིང་རྐྱང་ཞིག་རེད། ང་རང་ཚོ་གི་དབུས་གཙང་གི་སྤྱི་འཐུས་ཡོད་ན་མེད་ན་གཅིག་གི་རེད་ཟེར་གོ། ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་རེད། ཟླ་བ་ཕུན་སྐྱིད་རེད་ཟེར་དུས་གོ་དབུས་གཙང་མི་མང་གི། ཨ་ནི་ཡེ་ཤེས་དབང་པོ་ལགས་ནི་དངོས་གནས་ཚོ་ལས་བྱེད་ཞེ་པོ་ཅིག་ལས་ལོ་མང་པོ་ལས་བྱེད་གནང་ནས་མཐར་དཔལ་འབྱོར་དྲུང་ཆེ་གནང་། དེ་ནས་ཁྲིམས་དྲུང་གནང་ནས་ཁྲིམས་དྲུང་གནང་ཚར་རྗེས་ཁྲིམས་དཔོན་ཆེ་བ་ནང་ལ་ཡར་སླེབས། ཉི་མ་གཅིག་གཉིས་ཙམ་ལ་ཡར་ཐོབ་ཏེ་ག་སླེབས་རྒྱུ་མ་རེད། དེ་འདྲས་ཞིག་སླེབས་རྒྱུ་ཡོད་ན་ཁ་ཀུ་ཅི་ཤིང་མ་རེད། ད་གཞི་ནས་ཀ་ཁ་ག་ང་ABCD གཞི་ནས་སྦྱངས་བསྡད་རྒྱུ་རེད། རེད་པ། ད་ཁྲིམས་ཞིབ་ཁང་ནང་ལ་ཁྲིམས་དཔོན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་པོ་མཆོག་དང་ཁྲིམས་ཞིབ་པ་ཟླ་བ་ཕུན་སྐྱིད་ལགས། འཕགས་པ་ཚེ་རིང་ལགས། ཁོང་རྣམ་པ་ཚོ་ཡར་བཞུགས་ནས་ཟླ་བ་ག་ཚོད་འགྲོ་སོང་། དངོས་གནས་ད་རེས་ཡར་བཞུགས་ནས་ཟླ་བ་ག་ཚོད་འགྲོ་སོང་། ཕྱག་ལས་ཡོད་རེད་པས་ཟེར་ན། ད་ང་རང་བསམ་བཏང་སྟངས་རེད་ད། ཧ་ལས་པ་ཚེ་ཕྱག་ལས་ཡོད་མ་རེད། ཕྱག་ལས་ལས་ཁུངས་ཀྱི་ཕྱག་ལས་ཡོད་པ་དེ་དྲུང་ཆེ་ནས་གཙོས་པའི་ལས་བྱེད་ཚང་མ་གིས་ཇི་མ་ཇི་བཞིན་བྱེད་ཤེས་ཀྱི་རེད། སྔོན་རྩིས་བཀའ་འཁྲོལ་ཞུ་ཡ་ཡིན་ན་རེད། དངུལ་ཁང་ལ་འགྲོ་ཡ་ཡིན་ན་རེད། ཡི་གེ་བཏང་ཡ་ཡིན་ན་རེད། ནང་ལས་ཁུངས་ནང་ལོགས་ཡི་གེ་བཏང་ཡ། ད་གལ་སྲིད་ཅིག་སན་རྒྱག་ཡ་ཡིན་ན་སན་རྒྱག་ཡ་ཡོད་དོ། མཚན་རྟགས་རྒྱག་ཡ་ཡོད་དོ། གཞན་པའི་ལས་ཀ་གང་ཡོད་མ་རེད། འདི་བར་ལ་ད་ང་རང་ཚོ་གི་བོད་ཡིག་གི་བཅའ་ཁྲིམས། བློ་ལ་ཟིན་ཉར་ཉར་ཡ་གི། ད་ལྟ་སྐབས་སུ་བབས་པའི་དུས་ལ་བབས་དུས་ཀ་ཏག་ཏག་ཟིན་ནས་ཐག་གཅོད་བྱེད་ཡ་ཡོད་པ། དངོས་གནས་དོན་དང་མཐུན་པ་བྱེད་ཡ་ཡོད་པ་ཅིག་ཆགས་དགོས་ཡ་ཅིག་ཡོད་རེད་མི་འདུག་བ། དེ་ནི་ཁ་སང་ཡར་སྐད་བཤད་རྒྱུ་འདྲ་པོ་ཞིག་རེད་འདུག་བ། ད་ལྟ་བལ་ཡུལ་ཆོས་འབྱོར་ཁུལ་གྱི་ད་ཁྲིམས་འདི་དང་དངོས་ཡོད་གནས་ཚུལ་དང་བསྟུན་པ་རེད་བ། དྲང་པོ་དྲང་བཞག་ཏག་ཏག་འགྲོ་བ་ཡིན་ན་ཁོ་དུས་ཚོད་འགོར་ཡ་ཡོད་མ་རེད། ཉི་མ་15་20ནང་ཐུགས་ཐག་ཆོད་ཐུབ་ཀྱི་རེད། ངས་དཀོན་མཆོག་རྒྱལ་བ་རིན་པོ་ཆེ་མཚན་སྨོད་ཟེར་བ་དེ་བཞིན་ང་ཆུ་འཛུལ་མ་རེད། ང་ལ་དེ་འདྲས་ཅིག་ཐུགས་ཁག་རག་པ་འདི་ངས་དངོས་གནས་དེ་འདྲས་ཅིག་ཟླ་བ་མང་པོ་ཅིག་ལས་ཀ་མེད་ཅིག་ཡ་གི་ལས་ཁུངས་ནང་བསྡད། ལས་ཁུངས་ནང་སླེབས་པ་དང་ཇ་ཚ་པོ་བཏུང་ཆོག་ཆོག་ཆུ་ཚ་པོ་བཏུང་ཆོག་ཆོག་ཨ་ནི་སྨན་ལེན་ག་བཏང་། སྨན་ལེན་ག་འགྲོ་དགོས་ཡིན་ན་ཡི་གེ་བཏང་ཆོག་ཆོག་དངུལ་ཁང་ལ་བཏང་དགོས་ན་ཡི་གེ་འགྲོ་ཆོག་སོ་སོ་རྐུབ་བཀྱག་སྒང་ལ་བསྡད། བཅའ་ཁྲིམས་ད་མགོ་ཚོས་ཀྱི་མེད་ན་ཞེ་དྲག་ཞེ་དྲག་གི་ཤེས་རྟོགས་མེད་ན་བཅའ་ཁྲིམས་ཀློག་བསྡད་ཡ་རེད། སྦྱང་ཡ་རེད། བཅའ་ཁྲིམས་དོན་ཚན་ལྔ་པ་ན་ག་རེ་འདུག་ལྔ་པའི་བཞི་པ་ན་ལ་ག་རེ་འདུག་ད་འདི་ཁྲིམས་གཏུག་གར་ཡོང་པ་ཡིན་ན་ཁྲིམས་ཀྱི་ངོ་ཤེས་བྱས་པ་ལ་ག་རེ་དགོས་འདུག་ག་རེ་དགོས་མི་འདུག་དོན་ག་ལ་བཏགས་འདུག་དཔང་རྟགས་ག་འདྲས་ཞིག་ལ་བཏགས་འདུག་འདི་ཚང་མ་སློབ་སྦྱོང་སྦྱང་ད་བློ་ལ་ཤར་དགོས་ཡ་ཅིག་རེད། ང་འདྲ་བོ་ཅིག་ཐུགས་ཁར་བབས་པ་ཡིན་ན་ངས་ཟླ་བ་སྟོང་ན་བཅུ་ཟླ་བ་དེ་འདྲས་12་13ནང་ད་ངས་ལྷོད་ལྷོད་ཅིག་ངས་བློ་ལ་ཁྲིམས་བཅའ་ཁྲིམས་ཚང་མ་བློ་ལ་བཞག་ཐུབ་ས་རེད། ད་ལྟ་གི་དུས་ཚོད་དེ་འདྲ་ཞིག་སླེབས་དུས་ངས་ཐག་ཐག་ལ་ནི་དངོས་གནས་དྲང་གནས་རྒྱལ་བའི་བཀའ་དེ་གཞི་ལ་བཞག་ནས་དྲང་བདེན་གྱི་སྒོ་ནས་ངས་ཐག་གཅོད་ནས་ཐག་ཐག་ཆུ་དང་ཆུ་འོ་མ་དང་འོ་མ་ཟེར་ནས་ངས་དབྱེ་བ་བྱས་ནས་ངས་བྱེད་ཐུབ་ས་རེད། ད་ད་ལྟ་ལྟར་བལ་ཡུལ་ཆོས་འབྱོར་ཁུལ་གྱི་པ་རྒན་པཱ་ལགས་རྒན་གོག་པ་ཞུ་ཆུང་བ་པཱ་ལགས་བློ་བཟང་ལགས་དགུང་ལོ་80ཡར་ཁྱེར་བསྡད་པ་དེ་ས་ཐག་རིང་པོ་ནས་ཡོང་། ཡིད་ཆེས་ཅིག་བྱས་ཕ་སྤུ་གུ་ངུ་ས་ཕ་མ་རེད་ཟེར་ནས་ཡིད་ཆེས་བྱས་ནས་སླེབས་ཡོད་རེད་དེ། ད་ཟླ་བ་གཉིས་མ་ཟིན་འགྲོ་གི་རེད། ག་ཡེ་ཀུ་ཅི་ཡོད་མ་རེད། ཨ་ཙག་འུ་ཚོ་ག་ཡེ་ཡོད་མ་རེད། ཨ་ནི་ཁ་སང་དེ་བ་ནི་ཁྲིམས་ཞིབ་པ་ཆེ་བ་ལ་དྭགས་ལ་ཕེབས་ཤག་བསམ་སོང་། ངས་ངོ་དེབ་ཅིག་ན་དྲ་རྒྱ་ཅིག་ན་མཇལ་སོང་བསམ་སོང་། གལ་ཆེ་ཆུང་ཅིག་ཡོད་རེད། ང་རང་ཚོ་གི་རེ་བ་དོན་དངོས་གནས་དྲང་གནས་གལ་ཆེ་ཆུང་ཅིག་ལྟ་ཡ་ཡོད་རེད། བོད་པའི་སྤྱི་ཚོགས་ནང་ལ་དངོས་གནས་དྲང་གནས་ད་གལ་ཆེ་ཆུང་ལྟ་ཡ་མང་པོ་ཅིག་འདི་ལ་ཁྱོན་ནས་དགོངས་པ་བཞེས་གནང་གི་མི་འདུག་བ། རང་དོན་སྒྲུབ་ན་ཆ་ལུགས་ཉེས་ན་ཉེས་ཟེར་ཡ་ཅིག་མེད། གཏམ་དཔེ་ཅིག་ཡོད། རང་དོན་སྒྲུབ་ན་ཆ་ལུགས་ཉེས་ན་ཉེས་ཟེར། འོ་ད་ག་རང་ཕྱག་ལས་གནང་གི་འདུག་བ། རེད་བ། ད་ཅིག་ངས་སྔོན་དུ་ཞུས་སོང་བ། ད་ཞེ་དྲག་ཞུ་མི་དགོས་པ་བྱས། ད་ལྟ་དངོས་ཡོད་ཀྱི་ད་སྔོན་དུ་ཞུ་ཡ་གི་ད་ད་ལྟ་དབུས་འོས་བསྡུ་ལྷན་ཁང་ནས་ཨ་ནི་བལ་ཡུལ་གྱི་ཆོས་འབྱོར་ཁུལ་གྱི་ཨ་ནི་ཞིབ་འཇུག་པ་དང་ཨ་ནི་བལ་ཡུལ་ཆོས་འབྱོར་ཁུལ་གྱི་ཁྲིམས་རྩོད་པ་རྣམ་པ་ཚོ་ལ་ཁྲིམས་གཏུག་ཡ་དེ། དེ་ཁྲིམས་རྩོད་པ་ན་གཞོན་རྣམ་པ་ཚོ་རྣམ་པ་གཡེང་ཡ་གི། ད་རྣམ་པ་གཡེང་ཡ་གི་མགོ་སྐོར་བཏང་ཡ་གི་ལས་ཀ་ཅིག་རེད་འདི། འདི་རྣམ་པ་ཚོ་བློ་གཟུར་གནས་ནས། ད་ད་ལྟ་རྒྱ་གར་གྱི་ཁྲིམས་ནང་གཏུག་ཡོད་རེད་ཅེས་གསུངས་གནང་ན་འགྲིག་གི་རེད། ཡག་པོ་རེད། རེད་བ། ང་ཚོ་བཀའ་དྲིན་ཆེ་བ་དེ་གཅིག་རྒྱ་གར་གཞུང་རེད། མངའ་སྡེ་གཞུང་ཡིན་ན་རེད། དབུས་གཞུང་ཡིན་ན་རེད། རྒྱ་གར་མི་མང་ཡིན་ན་དཔེ་ཧ་ལས་པ་བཀའ་དྲིན་ཆེན་པོ་རེད། རེད་པ། ད་ང་ཚོ་ང་རང་ཚོ་གི་ཁྲིམས་བཟོ་ཁྲིམས་ཞིབ་ཁང་ནང་ང་རང་ཚོ་གི་ཁ་ནང་གི་ཁ་དེ་ཁ་ནང་གི་རྨ་དེ་ཁ་ནང་གསོ་གི་མི་འདུག་ད་སྨན་པ་གཞན་དག་ལ་བསྟེན་ཡ་རེད། ཕྱི་ལོགས་ལ་བསྟེན་ཡ་རེད། དེ་འགྲིག་གི་ཡོད་རེད། ད་འགྲིག་ཤག་ང་ནི་འགྲིག་ཤག་རེད་པ། ད་ང་རང་ཚོ་གི་ཁ་ནང་གི་རྨ་དེ་ཁ་ནང་གསོ་ཐུབ་ན་ཡག་པོ་རེད་པ། དེ་གསོ་རོགས་བྱེད་ཀྱི་མི་འདུག་པ། དེ་འདྲའི་ཅིག་ཁྲིམས་ཐག་གཅོད་བྱེད་ཡ་ལ་ཉི་མ་ད་ཟླ་བ་གཉིས་མ་ཟིན་ཅིག་སྙིང་སྔོན་དུ་ཞུས་སོང་བ། ད་ལས་ཁུངས་ལ་ཞུ། དེ་ག་རང་ལག་ཐོག་ཁ་པར་ལ་གཟིགས། ཨ་ནི་དགོས་ཡག་གི་ཁྲིམས་ཀྱི་བཅའ་ཁྲིམས་དེ་ག་ས་བཅའ་ཁྲིམས་ཀྱི་དོན་དེ་ལ་ཡ་རང་སོ་སོ་གི་ལས་འགན་དེ་ལ་ཆ་གནས་མ་གནང་བ་བྱས་མོ་བལ་ཁོ་རང་ལ་གཟིགས་ཞུ་གི་ཡོད་ན་གང་ཞིག་དང་། དངོས་གནས་བྱས་ན་ད་ལྟ་དུས་ཚོད་དེ་ལ་ཐག་ཐག་འགྲོ་དགོས་ཡ་ཅིག་ཡོད་རེད། ཆུ་དང་ཆུ་དང་ཆུ་དང་ཆུ། འོ་མ་དང་འོ་མ་ཟེར་ནས་དབྱེ་བ་ཕྱེ་ནས་འགྲོ་དགོས་ཡ་ཅིག་ཡོད་རེད་དེ། ཡིན་ན་མི་འདུག་བ། ད་ནུ་པཱ་ལགས་བལ་ཡུལ་ཆོས་འབྱོར་སྐོར་གྱི་པཱ་ལགས་དགུང་ལོ་བགྲེས་པོ་དེ་སྐད་ཤོད་ཀྱི་འདུག་བ། དངོས་གནས་དྲང་གནས་ཡིན་ན་ཡང་ད། འདི་ངེད་ལ་ངས་ད་ཐ་མ་ཞེ་དྲག་ཞུ་ཡ་མེད། འདི་ངེད་ལ་ངས་ཞུས་པ་ཡིན་འབོད་སྐུལ། བ་དེ་ངེས་སྟངས་ལ་བལྟས་ན་བེའུ་དེ་ཡག་པོ་ཞིག་སྐྱེ་ས་མ་རེད། ད་འདི་གཏམ་དཔེ་དཔེ་ཡག་པོ་ཞིག་འདུག་ང་ག་རེ་ཟེར་ན་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ནང་ལ་ད་ང་རང་ཚོ་གི་སུད་སི་སྐུ་ངོ་དོན་གཅོད་ཟུར་པ་ཞུ་དགོས་རེད། ནང་སྲིད་དྲུང་ཆེ་ཟུར་པ་ཞུ་དགོས་རེད། སྐུ་ངོ་དངོས་གྲུབ་ལགས་ཀྱིས་གཏམ་དཔེ་འདི་བརྗོད་གནང་སོང་། འདི་གཏམ་དཔེ་འདི་དཔེ་གལ་ཆེན་པོ་ཧ་ལས་པ་རྩ་ཆེན་པོ་ཞིག་རེད། བ་དེ་ངེས་སྟངས་ལ་བལྟས་ན་བེའུ་འདི་ག་འདྲའི་ཡག་པོ་ཅིག་སྐྱེ་ས་མ་རེད། དཔེ་དོན། འདི་རྣམ་དཔྱོད་བེད་སྤྱོད་བཏང་ཡག་དཔེ་ཅིག་རེད། དེ་དཔེ་དང་དོན་ལ་སྦྱར་ཡ་དེ་འདི་སྐབས་སུ་ངས་ཞུས་པ་ཡིན། ད་ང་རང་ཚོ་ཁྲིམས་ལ་གཏུགས་ནས་ཆོ་ཡོད་མ་རེད། བ་དེ་ངེས་སྟངས་ལ་བལྟས་ན་བེའུ་ཡག་ག་ཅིག་སྐྱེ་ས་མ་རེད། བདམས་ཐོན་བྱུང་སོང་བ་མ་འདེམས་ཐོན་སྤྱི་འཐུས་ཆགས་སོང་བ་ད་དམ་འབུལ་འགྲོ་གི་རེད། འགྲོ་སོང་བ་ཏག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 ་འགྲོ་སོང་བ། ད་ལྟ་ཏོག་ཏོག་ཟླ་བ་གཉིས་མ་ཟིན་ཙམ་ལ་ཡ་ག་ཡ་སྐུ་ཅིག་མི་འདུག་བ། རག་ཡ་ག་ཡ་སྐུ་ཅིག་མི་འདུག་བ། ངས་དེ་དུས་ག་ལ་ཞུས་སོང་བ། Time loss, money loss, energy loss. ཚང་མ་ལོ་སི་རེད། དེ་ནས་མར་ཁྲིམས་དེ་མར་ཕྱིར་འཐེན་གནང་། ཕྱིར་འཐེན་གནང་ད་ང་རང་ཚོ་གི་ད་ངས་སྔོན་དུ་ཞུས་སོང་བ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་དྲང་པོ་མ་བཤད་ན་སུས་ཞུ་སུ་གིས་བྱེད་ཀྱི་རེད། ད་ཅི་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཀྱིས་བྱེད་ཀྱི་རེད། འདི་རྣམ་པ་ཚོ་བསྐོ་ཡག་གི་ཐོབ་ཐང་ཡོད་རེད། ཕྱིར་འབུད་བཏང་ཡག་གི་ཐོབ་ཐང་ཡོད་རེད་བ། འདི་ད་ལྟ་བྱེད་ཀྱི་རེད་ཟེར་བྱེད་ཀྱི་མ་རེད། རྒྱུན་མ་མཐུད་དུ་ཡོད་རེད། ངས་རྒྱུ་མཚན་ཞུས་སོང་བ། ངས་དེ་ཡིན་འདི་ག་ལ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ཨང་25དེ་མར་ཕྱིར་འཐེན་གནང་། ཁྲིམས་ཞིབ་པ་ཁྲིམས་རྩོད་པ་ལ་ན་གཞོན་རྣམ་པ་ཚོ་ལ་དགོངས་དག་ཐུགས་བདེན་ཞུས། དེ་ནི་གསར་འགོད་གསལ་བསྒྲགས་བྱེད་ལམ་ཁ་གཅིག་ཡོད་རེད། རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡ་མཚན་བཀོད་སྙན་ཞུ་ཞིག་ཕུལ། ད་ག་རང་འགྲིག་གི་རེད་ད། བློ་བདེ་པོ་རེད་ད་དེ་ནས། རེད་བ། ཁོ་ད་ལྟ་སྤྱི་འཐུས་45དེ་ཁྱེད་རང་ཚོ་གི་སྤྱི་འཐུས་ག་ས་དངོས་ཡོད་ཀྱི་སྤྱི་འཐུས་དོན་དང་མཐུན་པའི་སྤྱི་འཐུས་བོད་མི་མང་གི་འདོད་པ་དང་མཐུན་པའི་སྤྱི་འཐུས་རེད་པས་ངོས་འཛིན་བྱེད་ཀྱི་ན་འགྲིག་གི་རེད། མ་བྱས་ན་ཡང་འགྲིག་གི་རེད། ད་ང་རང་ཚོ་ལས་ཀ་དེ་ད་ཁྲིམས་ལ་གཏུགས་པ་རེད། ཁྲིམས་ཀྱིས་ཡང་དག་པ་ཞིག་དྲང་པོ་གནང་གི་ཡོད་མ་རེད། ཕྱིར་འཐེན་བྱས་པ་རེད། ད་ལས་ཀ་གཅིག་ཡོད་རེད་དེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལ་ཞུ་ཡག་གི་རེ་བ་ཅིག་ཡོད་དེ་འདི་ཚང་མ་རྒྱུན་མ་མཐུད་རྒྱུ་རེད། དབུས་འོས་བསྡུ་ལས་འཕར་དང་འགན་འཛིན་དང་ཁྲིམས་ཞིབ་པ་ཆེས་མཐོ་ཁྲིམས་ཞིབ་ཁང་གི་ནང་ལ་ཞུགས་པའི་ཁྲིམས་དཔོན་ཆེ་བ་དང་གཞན་གཉིས་དང་ཨ་ནི་སྤྱི་འཐུས་ནང་ལ་ཅི་ཚང་མ་རྒྱུན་མ་མཐུད་ཡོད་རེད། བྱེད་ཡ་ག་ཡེ་དགོས་ཀྱི་ཡོད་མ་རེད། ད་བྱེད་ཡ་གཅིག་ཡོད་རེད། མཚན་བཀོད་སྙན་ཞུ་ཕུལ་ཡ་རེད། རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་དངོས་གནས་དྲང་གནས་མཚན་བཀོད་སྙན་ཞུ་ཕུལ་དེ་རིང་བློ་བདེ་པོ་རེད་ཟེར་ངས་ཞུས་པ་ཡིན། རྣམ་པ་ཚོ་གསན་གཟིགས་གནང་མ་སོང་། ད་ད་ལྟ་དཀའ་ལས་ག་འདྲས་འདུག་ངས་ལབ་སོང་ཨ། Energy loss, money loss, time loss. ད་འདི་རེད། མི་ལ་ཡོད་ན་མེད་ན་དགོས་ཡ་དེ། འདི་ཚང་མ་འཕྲོ་བརླག་རེད་ད། དུས་ཚོད་འཕྲོ་བརླག་དངུལ་འཕྲོ་བརླག་གཟུགས་པོ་གི་ནུས་པ་འཕྲོ་བརླག་དེ་ལས་ཕར་སེམས་ཤུགས་ཆག་ཡ་ད། ངས་ཞུས་པ་ཡིན། རྣམ་པ་ཚོ་གསན་གཟིགས་གནང་མ་སོང་། དེ་དུས་ག་ལ་དེ་འདྲ་ཞིག་གནང་པ་ཡིན། ད་ལྟ་ཧྲ་ཏག་ཏག་ཆགས་པ་ཡོད། དེ་ནས་མར་གསར་འགོད་གསལ་བསྒྲགས་གནང་ལ་གསལ་བསྒྲགས་གནང་། གསལ་བསྒྲགས་གནང་དུས་ག་ལ་ཆུ་དང་ཆུ་འོ་མ་དང་འོ་མ་དབྱེ་བ་ཕྱེ། དུས་སྐབས་ཅིག་ཡག་པོ་ཞིག་རག་གི་ཡོད་རེད། རྣམ་པ་ཚོ་གསན་གཟིགས་གནང་མ་སོང་། ཡིན་ན་ང་ལ་ཁྱེད་ད་ང་ལ་ང་སེམས་པ་ལ་བློ་འདྲ་ཞིག་ཕམ་སོང་ར། ཡིན་ན་རྒྱབ་སྐྱོར་གནང་མཁན་མང་པོ་ཅིག་ཡོད་རེད་ཡོད་རེད་དེ། ཡིན་ན་ཡང་ངའི་སྐད་ཆ་དེ་གསན་གཟིགས་གནང་མ་སོང་བསམ་ས་ཅིག་སོ་སོར་བློ་ཕམ་བྱུང་སོང་ར་བ། ད་ད་ལྟ་སྤྱི་ཚོགས་དྲ་རྒྱ་འདུག་ད་ཁ་སང་ལ་ང་བ་ཛར་ལ་འཆམ་ག་འགྲོ་དུས་ག་མི་ཐུག་སོང་། ད་ང་དབུས་བོད་མིའི་སྒྲིག་འཛུགས་ལ་ད་ཡིད་ཆེས་བརླག་སོང་ཟེར་གི་འདུག་དེ་འདྲ་ད་མ་རེད་ཟེར་ལབ་ཡིན། ཆེས་མཐོ་ཁྲིམས་ཞིབ་ཁང་ལ་ད་ཡིད་ཆེས་བརླག་སོང་། ད་ང་རང་གི་ངོས་ནས་མཆན་རྒྱག་གི་ཡོད་ས། ད་ཡི་གེ་བྲིས་ཀྱི་ཡོད་ས། ད་ཡག་པོ་རེད། མཆན་རྒྱག་དགོས་རེད་ལབ་ཡིན། ཁོ་རང་ཡིན་ན་སློབ་སྦྱོང་ཐོན་ཆོག་དེ་འདྲའི་མི་ཅིག་རེད། མཆན་རྒྱག་དགོས་ཟེར་ཡག་པོ་རེད་ལེ། དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་ཡིད་ཆེས་བརླག་སོང་། འོ་ག་འདྲས་ཟེར། ད་དཔལ་ལྡན་སྲིད་སྐྱོང་མཆོག་ང་རང་ཚོ་འགྲིག་ཐག་ཆོད་འདུག་བ། ད་ལྟ་ང་རང་ཚོ་ང་རང་འདྲ་བསམ་བཏང་བ་ཡིན་ན་ད་ལྟ་དུས་ཚོད་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་པ་དེ་སྲིད་སྐྱོང་བཞུགས་ཁྲི་སྒང་ལ་ཕེབས་པ་དེ་ང་རང་ཚོ་བསོད་བདེ་བསོད་ནམས་ཡིན་བསམ་གྱི་འདུག་ཟེར་ཞུས་པ་ཡིན། མ་རེད་ཟེར། ཁོ་རང་གི་སྐད་ཆ་བཤད་ཡ་དེ་བདེན་པ་གཅིག་འདུག་ད་པོ་ཡིན་གཅིག་འདུག་དངོས་གནས་བྱས་ན་ང་ས། ད་ད་ལྟ་དུས་ཚོད་དེ་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་མོལ་ཅིག་འདིའི་སྐོར་ལ་བཀའ་མོལ་ཅིག་གནང་པ་ཡིན་ན་ཏོག་ཙམ་མཐོང་ཆེན་པོ་ཆགས་ཀྱི་རེད་བ། ལྗིད་ཁོག་ཆེན་པོ་ཆགས་ཀྱི་རེད་བ། བོད་ག་ས་བོད་ཡུལ་གྱི་ཆོས་ཕྱོགས་ཁུལ་གྱི་ཁྲིམས་གཏུག་པ་ཞུ་གཏུག་པ་ཡིན་ན་རེད། ཁྲིམས་གཏུག་པ་ཡིན་ན་རེད། ཁྲིམས་རྩོད་པ་ཡིན་ན་ཁོང་རྣམ་པ་ཚོ་ལ་ཏོག་ཙམ་ཅིག་སེམས་ཤུགས་དུ་མ་ཚོ་འཕར་གྱི་རེད་བ། མི་མང་ཡིན་ན་ཏོག་ཙམ་སེམས་ཤུགས་འཕར་གྱི་རེད་བ། དྲང་བདེན་དང་དྲང་བདེན་མ་ཡིན་པ་དབྱེ་བ་ཕྱེ་གི་རེད་བ། ད་ལྟ་ཁོ་རང་གིས་ད་ང་རང་སྐབས་17པ་ལ་སྲིད་སྐྱོང་ལ་སླེབས་ནི་སླེབས་སོང་། ད་ག་རེ་བྱེད་ན་བྱེད་ཟེར་ནས་བསྡད་བསྡད་འདུག་བ་ཟེར་གྱི་འདུག་པོ་ཡིན་གཅིག་ད་འདུག་པོ་ཡིན་གཅིག་ད་འདུག་བསམ་སོང་། ད་དེ་འདྲས་ཞིག་ཞུ་ཡ་ཡིན། དེ་རིང་ངས་གང་ཞུས་པ་དེ་དངོས་གནས་དྲང་གནས་རྣམ་པ་ཚོ་ཚང་མ་ལ་འཇུག་སྐུལ་གང་མང་མང་གནང་རོགས་གནང་། ང་རང་སྒེར་གྱི་དོན་དག་ལ་སྤུ་ཙམ་ཅིག་མེད་རེད་བ། ང་སེམས་ཤུགས་ཆག་དགོས་ཡ་གང་ཡང་མེད། རྒྱུ་མཚན་གང་ཡིན་ཟེར་ན་ང་རང་ཚོ་ལ་བཀའ་དྲིན་ཆེ་བའི། དངོས་གནས་དྲང་གནས་བཀའ་དྲིན་བླ་ན་མ་མཆིས་པ་གོང་ན་མ་མཆིས་པ་གོང་མའི་ཡང་གོང་མའི་བླ་མའི་ཡང་བླ་མའི་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་སྐུ་གཟིགས་པ་ཆེན་པོ་ཞིག་ཞུ་བ་རེད། ད་སང་ཉིན་སྡེ་པ་ཨ་ནི་ཕར་ལ་དྭགས་ལ་ཆིབས་བསྒྱུར་གནང་དགོས་རེད། ཕ་ནས་ཟླ་བ་གཅིག་ལྷག་ཙམ་ལྷོད་ལྷོད་ཞིག་བཞུགས་གནང་གི་རེད། ཁོང་གཟིགས་པ་སྐུ་ཧྲག་ཏག་བཞུགས་གནང་ཡོད་རེད། ཁོང་སྐུ་ཚེ་བརྟན་སོང་ན་ང་རང་ཚོ་བོད་པ་ཚོ་གི་བསོད་བདེ་བསོད་ནམས་ཉམས་གི་མ་རེད་བསམ་གི་འདུག་ཏོག་ཙམ་ཅིག་ད་མི་ད་རྒྱ་ཁྱི་ལབ་དགོས་རེད་ག་རེ་བ། རྒྱ་ནག་དམར་གཞུང་གིས་བྱེད་མ་ཐུབ་པའི་ད་འདི་ནང་ལ་བྱེད་མཁན་དེ་ཚོ་གིས་ད་ཏོག་ཙམ་བྱེད་ཀྱི་རེད་དེ་ཁོ། ད་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་རེད། ཁོང་གི་ཐུགས་ཀྱི་དགོངས་པ་མཐའ་དག་འབད་མེད་ལྷུན་གྱིས་འགྲུབ་ཡ་གི་དེ་ལ་ཡ་འབད་བརྩོན་བྱེད་ཡ་དང་དེ་འདྲས་ཅིག་སྒང་ལ་ད་ཤུགས་རྒྱབ་ཡ་རེད། ད་ཁོང་གིས་ད་སྐུ་ལས་ཚད་མེད་བསྐྱོན་བཞག་རྒྱུ་ད་ལྟ་ལྷག་ཏག་ཏག་ཡོད་པ་དེ་དབུས་བོད་མིའི་སྒྲིག་འཛུགས་ནང་ལ་ད་འདི་ནང་ལ་ང་རང་ཚོ་བོད་མི་རྩམ་ཟན་ཡོངས་ཀྱིས་ཐུགས་སྣང་གནང་དགོས་ཡ་དོ་སྣང་གནང་དགོས་ཡ་གལ་ཆེན་པོ་རེད། སེམས་ཤུགས་ཆག་ད་རེ་བ་མི་འདུག་ཟེར་ནས་ད་ལྷོད་ཡངས་བཏང་བཞག་ཡ་མེད་བཏང་བཞག་པ་ཡིན་ན་འདི་ཡང་མི་རུང་བ་ཅིག་རེད། ཁ་ཤས་ཅིག་གིས་ལབ་ཀྱི་འདུག་བ། ད་ང་དེབ་ཆུང་པེ་ཤ་སྤྲད་ཀྱི་མེད། ད་ང་ཡིད་ཆེས་བརླག་སོང་། དབུས་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བརླག་སོང་། ད་ཁྲིམས་ཞིབ་ཁང་ལ་ཡིད་ཆེས་བརླག་སོང་། ད་ཡིན་ན་ང་དེབ་ཆུང་པེ་ཤ་སྤྲད་ཀྱི་མེད་གསུངས་གནང་གི་འདུག་བ། དེ་འདྲ་མ་རེད། འདི་དགོངས་པ་བཞེས་སྟངས་དེ་བརྒྱ་ཆ་100་ནོར་གནང་དགོས་རེད། ཨོ་དེ་འདྲའི་ཅིག་ཞུ་ཡ་ཡིན། ད་ཆུ་ཚོད་1་མ་ཟིན་ཅིག་གང་ཉུང་ཉུང་ཞིག་ཞུ་དགོས་བསམ་སོང་། ད་ཆུ་ཚོད་1་མ་ཟིན་ཅིག་འགྲོ་གི་འདུག་དེ་ཡིན་དུས་ག་ལ་དེ་རིང་ང་གང་ཞུས་པ་དེ་བསམ་པ་རྣམ་དག་ལྷག་བསམ་རྣམ་དག་ཅིག་ཞུས་པ་ཡིན། མ་འོངས་པའི་དུས་དང་སྐབས་དེ་འདྲའི་བྱུང་སོང་ན་དངོས་གནས་དྲང་གནས་སྐད་ཆ་བཤད་ག་ཡོང་གི་ཡིན། དེ་ཡིན་དུས་ག་ལ་མི་མང་གིས་ང་ལ་རྒྱབ་སྐྱོར་གང་མང་མང་གནང་གི་འདུག་གནང་རོགས་གནང་། དེ་རིང་སྐད་ཆ་བཤད་རྒྱུ་དེ་ངས་སྔོན་དུ་ཞུས་པ་ནང་བཞིན་གྱི་བལ་ཡུལ་ཆོས་ཕྱོགས་ཁུལ་གྱི་མི་མང་རྣམ་པ་ཚོ་དེ་ངས་སྐད་ཆ་ཉན་ཡ་ཡིན་པ་རེད། འདི་འཇིགས་སྐུལ་གང་མང་མང་གནང་བྱས་ད་ལྟ་ཆོས་ཕྱོགས་ཁུལ་གྱི་ཁྲིམས་རྩོད་པ་ན་གཞོན་རྣམ་པ་ཚོ་གི་འགྲམ་དེ་སླེབས་ཐུབ་པ་ཞིག་གནང་རོགས་གནང་། འདི་ཁོ་རང་ཚོ་གི་དབུས་འོས་བསྡུ་ལྷན་ཁང་གི་ཁྲིམས་རྩོད་པ་སུ་ལ་ཁ་མཆུ་གཏུག་ཡ་དེ་འདི་ལམ་ཁ་ཁ་མཆུ་ཨང་22པ་འགྲོ་བཞིན་པ་འདི་དེ་ལམ་ཁ་ཕྱོགས་རོང་སའིཌ་ལ་ཁྲིད་ཡ་རྣམ་པ་གཡེང་ཡ་བྱེད་ཀྱི་ཡོད་རེད། འདི་ངེས་པར་དུ་བློ་གཟུར་གནས་ཀྱི་ཨ་ནི་ཁྲིམས་གཏུག་རོགས་གནང་། འོ་དེ་འདྲ་ཞིག་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་། ད་ཚིག་ནོར་བ་ཡིན་ན་དགོངས་དག་ཐུགས་བདེན་ཞུ་ཡ་ཡིན། ལགས་སོ། ཨ་ནི་བོད་སྐྱོབ།